ད་ཡང་ཚོགས་ཐེངས་གཉིས་པ་གི་གཙོ་སྐྱོང་བ་དེ་རང་འཇགས་ང་ཡིན་ཟེར་བ། དེ་ནས་ད་མཆོད་བརྗོད་དེ་ཞུ་མ་དགོས་པ་བྱས། དེ་ནས་ཁོང་གི་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན། ཁོང་གི་མཚན་ལ་ཡ་ཐུབ་བསྟན་རྒྱལ་མཚན་ཞུ་གི་འདུག་ནས་ཕ་ཡུལ་དེ་མུ་གུམ་ཀརྨ་རོང་། དེ་ནས་ཁོང་གི་ཤེས་ཡོན་གནས་རིམ་དེ་ཡིན་ན་བཀའ་བཅུ་པ། དེ་ནས་དགེ་བཤེས་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ལས་གནས་ལྟ་བུ་དེ་ཡིན་ན་ད་ལྟའི་ཆ་ལ་ཡ་དཔེ་ཁྲིད་མཁན་འོ་འདུག་ཆགས་བསྡད་ཤག་འོ་དེ་འདྲ་ཅིག་རེད་འདུག་དེ་ནས་ཁོང་གི་རྩོམ་ཤོག་གི་གཙོ་བོ་དེ་ད་ལྟ་ཁམས་དང་རྣམ་པར་རབ་དབྱེ་ཟེར་ནས་འདི་གི་སྐོར་ལ་ཡ་སྒྲོག་སྦྱོང་གནང་ཡ་རེད་ཤག་ཨ་ནི་ད་རྩོམ་ཤོག་གནང་ཡ་གི་དུས་ཚོད་དང་དེ་ཚོ་ད་གིན་ཞུས་པ་ནང་བཞིན་བྱས་ནས་འོ་ད་ཁོང་འགོ་བཙུགས་གནང་ཞུ་རོགས་བྱེད། ཆོས་འཁོར་གསུམ་གྱི་དགོངས་པ་གཅིག་དྲིལ་ཞིང་། རྒྱུད་སྡེ་བཞིའི་དེ་ཉིད་ཐུགས་སུ་ཆུད། འགྲོ་བ་ཀུན་ལ་མ་ནོར་ལམ་སྟོན་པ། ཀུན་མཁྱེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་དོལ་པོ་སངས་རྒྱས་ཉིད་ལ་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། དེ་ནས་ད་ལན་གཞུང་ཆེན་ཡུལ་མིའི་བགྲོ་གླེང་ཐེངས་བརྒྱད་པ་ཚོགས་པའི་གོ་སྐབས་གནང་བའི་མཆོག་ཏུ་བཀུར་བའི་དཔལ་ལྡན་ཆོས་རིག་ལས་ཁུངས་དང་། དེ་ནས་དཔལ་ལྡན་ས་སྐྱའི་གདན་ས་ཆེན་པོ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དགེ་འདུན་འདུས་མང་ལ་ཐོག་མར་གུས་ཕྱག་དང་། དེ་བཞིན་དུ་ཕྱོགས་མཐའ་རིས་སུ་མ་ཆད་ནས་ཕེབས་པའི་མཁས་དབང་མཁན་པོ་དང་མཁན་མོ། དགེ་བཤེས་དགེ་བཤེས་མ། སློབ་དཔོན་སློབ་དཔོན་མ། དགེ་འདུན་འདུས་མང་ཐམས་ཅད་ལ་ཐོག་མར་འཚམས་འདྲི་དང་ཞུ། དེ་ནས་ང་རང་གི་རྩོམ་ཤོག་ལྟ་བས་ན། མཛོད་གནས་དང་པོ་ཁམས་དང་རྣམ་པའི་རབ་དབྱེའི་སྐོར་ལ་དཔྱད་རྩོམ་བྲིས་ཞེས་བཀའ་ཕེབས་སོང་། འོ་དེ་བཀའ་ཕེབས་པ་ལྟར་རྩོམ་ཤོག་ཅིག་མདོར་བསྡུས་ཟིག་བྲིས་པ་ཡིན། དེ་ནས་རྩོམ་ཤོག་མདོར་བསྡུས་དེ་ཉིད་ལ་ཡང་ད་ཚིག་སྐྱོན་དང་དོན་སྐྱོན་ལ་སོགས་མང་པོ་ཟིག་ཤོར་འདུག་དེ་ལ་དེ་དངོས་སུ་རྩོམ་ཤོག་གཟིགས་པ་པོ་དེ་ནི་རྣམ་པ་ཐམས་ཅད་ལ་བཟོད་གསོལ་དང་། དེ་བཞིན་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་གསན་པ་པོ་ཐམས་ཅད་ལ་ཡང་ཐོག་མར་བཟོད་གསོལ་དང་། དེ་ནི་ད་ཁམས་དང་རྣམ་པའི་རབ་དབྱེའི་སྐོར་ལ་རྩོམ་ཤོག་མདོར་བསྡུས་དེ་ཉིད་ད་སྒྲོག་སྦྱང་བྱེད་པ་ལ། དང་པོ་ཁམས་ཀྱི་དོན་དེ། ད་ཁམས་ཀྱི་དོན་དེ་སྤྱིར་བཏང་ཁམས་ཞེས་པ་དེ་སྐད་དོད་རྒྱ་གར་སྐད་ནས་དྷཱ་ཏུ་ཞེས་པ་དེ་རེད་འདུག་དྷཱ་ཏུ་ཞེས་བོད་སྐད་ལ་བསྒྱུར་ན་དབྱིངས་དང་རྒྱུ་དང་རིགས་དང་ས་བོན་རྣམ་པ་དུ་མ་ལ་འཇུག་གི་འདུག་དེ་ཡང་ཇོ་ནང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གི་གསུང་ཟིན་བྲིས་སུ་བཏབ་པ་ཐེག་མཆོག་ཤིན་ཏུ་རྒྱས་པ་ཆེན་མོ་རྣམ་པར་ངེས་པའི་ཟིན་བྲིས་ལས། དྷཱ་ཏུ་ཞེས་པ་ནི་དབྱིངས་དང་རྒྱུ་དང་རིགས་དང་ས་བོན་རྣམས་ལ་འཇུག་ཅིང་ཞེས་གསུང་གི་འདུག་དེ་ནས་འོ་དེ་ཁམས་དེ་ཉིད་དེ་ཡང་མངོན་པ་གོང་འོག་ལ། མངོན་པ་གོང་མ་ལྟ་བུ་ཡིན་ན་གཙོ་བོ་ཁམས་དེ་ས་བོན་གྱི་དོན་ལ་གཙོ་བོ་བྱས་ནས་བཤད་ཀྱི་འདུག་དེ་ཡང་མངོན་པ་ཀུན་བཏུས་སྐབས་སུ། མིག་ཡིན་ལ་མིག་གི་ཁམས་མ་ཡིན་པའང་ཡོད་དེ། དགྲ་བཅོམ་ཐ་མའི་མིག་གོ་འདྲ་བ་གསུངས་ནས། དེ་ལུང་དེ་ཉིད་ཀྱི་རྗེས་སུ་འབྲངས་ནས། དེ་ནི་ཇོ་ནང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ལྟ་བུ་ཡིན་ན་ཁོང་གིས་མཛད་པའི་སྔོན་མེད་ལེགས་བཤད་ལས། ཁམས་ཞེས་བྱ་བ་ནི་རྒྱུ་སྟེ། རྒྱུ་དེ་ཡང་ས་བོན་ནམ་ཉེ་བར་ལེན་པའི་རྒྱུ་ལས་བརྩམས་པ་ཡིན་ན། དེ་ཡང་འདིར་གཟུགས་སོགས་ཡུལ་དྲུག་ནི་འབྱུང་བའམ་འབྱུང་བཞིན་པར་གྱུར་པའི་ས་བོན་ཞེས་པའི་ས་བོན་གྱི་དོན་ཏེ་ཞེས་གསུངས་ཡོད་འདུག་དེ་ཡང་འོག་ཏུ་ཡང་། སྔོན་པོར་སྣང་བའི་གཟུགས་སྐྱེ་མཆེད་ལྟ་བུ་ཞིག་དུས་དང་རྣམ་པ་ཆ་ཤས་དུ་མའི་སྒོ་ནས་ཕུང་པོར་བཞག་ལ། སྔོན་པོར་འཛིན་པའི་འདུ་ཤེས་སྐྱེད་པའི་ཕྱིར་ན་སྐྱེ་མཆེད་དང་། སྔོ་སྣང་སྐད་ཅིག་གཉིས་པའི་རྒྱུ་བྱེད་པའི་ཕྱིར་ན་ཁམས་སུ་འཇོག་གི་འདུག་གཙོ་བོ་དེ་ཁམས་ཀྱི་དོན་དུ་རྒྱུའི་སྒོ་ནས་བཞག་གི་འདུག་དེ་ཡང་གཙོ་བོ་ཡིན། རང་གི་མཚན་ཉིད་འཛིན་པའི་སྒོ་ནས་ཡང་མངོན་པ་ཀུན་བཏུས་ཡང་བཞག་གི་འདུག་དེ་ཡང་མངོན་པ་ཀུན་བཏུས་སྐབས་སུ་ག་རེ། ཁམས་ཀྱི་དོན་གང་ཞེ་ན། ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་དུའོ་ལབ་འདུག་ཡང་ན་རང་གི་མཚན་ཉིད་འཛིན་པའི་དོན་དུའོ་ཞེས་གསུང་གི་འདུག་མངོན་པ་འོག་མ་ད་ལྟ་ང་ཚོ་མངོན་པ་མཛོད་ལྟ་བུ་ཡིན་ན་གཙོ་བོ་ཁམས་ཀྱི་དོན་དེ་རང་གི་མཚན་ཉིད་འཛིན་པའི་སྒོ་ནས་བཞག་གི་འདུག་དེ་ཡང་མཛོད་རྩ་བ་སྐབས་སུ་རང་རང་མཚན་ཉིད་ལེགས་བཤད་དེ་དང་། དེ་ནི་མཛོད་རང་འགྲེལ་སྐབས་སུ་འགར་རང་གི་མཚན་ཉིད་འཛིན་པའི་ཕྱིར་ན་ཁམས་སོ་ཞེས་གསུངས་ཏེ། ཁམས་དེ་གཙོ་བོ་ད་རང་གི་མཚན་ཉིད་འཛིན་པ་དང་། ཡང་སྤྱིར་བཏང་ཁམས་དེ་རྒྱུ་དང་རིགས་དང་ས་བོན་རྣམ་པ་གཉིས་ཀྱི་སྒོ་ནས། ད་རྒྱུ་དང་རིགས་རྣམ་པ་གཉིས་ཀྱི་སྒོ་ནས་ཁམས་ཀྱི་ངོ་བོ་ལ་བཞག་གི་ཡོད་ས་རེད། དེ་ནི་དེ་རེད། དེ་ནི་ཁམས་ཀྱི་རྣམ་པའི་རབ་དབྱེའི་སྐོར་ལ། སྤྱིར་བཏང་ཁམས་ཀྱི་རྣམ་པའི་རབ་དབྱེ་ལ་ད་ང་ཚོ་མངོན་པ་མཛོད་ལྟ་བུ་ཡིན་ན་ཁམས་ཀྱི་རྣམ་པའི་རབ་དབྱེ་22་སྒོ་ནས་གསུང་གི་འདུག་དང་པོ་བསྟན་དུ་ཡོད་མེད་ཀྱི་རབ་དབྱེ་དང་། ཐ་མ་དབང་པོ་ཡོད་མིན་གྱི་རབ་དབྱེ་ལ་སོགས་པའི་སྒོ་ནས་ཁམས་ཀྱི་རྣམ་པའི་22་སྒོ་ནས་གཏན་ལ་ཕབ་ཀྱི་འདུག་དེ་དག་ཐམས་ཅད་ཀྱི་སྒོ་ནས་རྩོམ་ཤོག་བྲིས་ན་ད་ཚིག་ཚོགས་མང་བ་ལ་སོགས་ཀྱི་ནི། དེ་ནི་ང་རང་ད་རུང་ཕན་ཡོན་ལ་སོགས་ལྔའི་སྒོ་ནས་བྲིས་ཡིན། དེ་ནི་ཁམས་ད་རྣམ་པ་22་དེ་ཉིད་ས་བཅད་བསྡུས་ནས་གཏན་ལ་ཕབ་ཚུལ་ལ་སྤྱིར་བཏང་ཡང་ད་རི་བོ་དགེ་ལྡན་པའི་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཁོང་གི་བླ་མ་གོང་ས་ལྔ་པ་ལ་སོགས་པས་ས་བཅད་རྣམ་པ་དྲུག་ཏུ་སྒོ་ནས་གཏན་ལ་ཕབ་ཀྱི་འདུག་དེ་བཞིན་དུ་ང་ཚོ་ཀརྨ་མི་བསྐྱོད་རྡོ་རྗེ་དང་། དེ་ནི་ཀུན་མཁྱེན་གོ་རམས་པ། དེ་བཞིན་དུ་མཆིམས་ཆུང་བ་གྲགས་པ། མཆིམས་བློ་བཟང་གྲགས་པ། ཁོང་རྣམ་པ་ས་བཅད་རྣམ་པ་བདུན་གྱི་སྒོ་ནས་གཏན་ལ་ཕབ་ཀྱི་འདུག་དེ་ནི་མཆིམས་འཇམ་པའི་དབྱངས་དང་ང་རང་ཚོ་བརྗོད་ན་ བླ་མ་བློ་བཟང་མཆོག་གྲུབ་རྒྱ་མཚོ་གིས་མཛད་པའི་མཛོད་འགྲེལ་ཟླ་ཟེར་སྐབས་སུ་གཙོ་བོ་ས་བཅད་རྣམ་པ་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་འདུག་དེ་ཡང་བསྟན་ཡས་ལ་སོགས་པ་ལྔ། རྟོག་དཔྱོད་དཔྱོད་བྱེད་ལ་སོགས་པའི་ར་བའི་དམིགས་བྱེད་ལ་སོགས་པ་ལྔ། བྱུང་བ་གསུམ་གྱི་རྣམ་པའི་ར་བའི་གཟི་དང་ལྡན་པ་ལ་སོགས་ལྔ། མཐོང་སྤང་ལ་སོགས་པའི་རྣམ་པའི་ར་བའི་དེ་ནས་ལྟ་བ་དང་ལྟ་མིན་གྱི་ར་བའི་གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ་གྱི་བཤད་པ་དང་ས་བཅད་རྣམ་པ་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་དགོས་འདུག་ས་བཅད་རྣམ་པ་བརྒྱད་པོ་དེ་ཡང་མཛོད་རྩ་ཚིག་ག་རེ། བསྟན་ཡས་སྡེ་སྣོད་གཟུགས་གཅིག་པུ། ཐོགས་དང་བཅས་པ་གཟུགས་ཅན་བཅུ། ལུང་མ་བསྟན་བརྒྱད་དེ་དག་གཟུགས་སྒྲ་མ་གཏོགས་གཞན་རྣམས་སོ། འདོད་ཁམས་གཏོགས་པ་ཐམས་ཅད་དོ། གཟུགས་ཀྱི་ཁམས་ནི་14འོ། དྲི་དང་རོ་དང་སྣ་དང་ནི། ལྕེ་ཡི་རྣམ་ཤེས་ཁམས་མ་གཏོགས། གཟུགས་མེད་གཏོགས་པ་ཡིད་དང་ཆུ་དང་ཡིད་ཀྱི་རྣམ་ཤེས་ཀྱི། དེ་གསུམ་ཟག་བཅས་ཟག་པ་མེད། ཞེས་ཤོ་ལོ་ཀ་ཚིགས་བཅད་11གིས་དེ་ད་བསྟན་ཡས་ལ་སོགས་ལྔ་དེའི་ས་བཅད་དེ་གཏན་ལ་ཕབ་དགོས་འདུག་དེ་ནས་བསྟན་ཡས་ལ་སོགས་པ་ལྔ་བོ་དེ་ཉིད་ད་གང་ཞེ་ན། བསྟན་ཡས་དང་པོ་བསྟན་དུ་ཡོད་མེད་ཀྱི་རབ་དབྱེ་དང་། དེ་ནས་གཉིས་པ་ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ་དང་། གསུམ་པ་དེ་དགེ་མི་དགེ་ལུང་མ་བསྟན་གསུམ་གྱི་རབ་དབྱེ་དང་། དེ་ནས་ཁམས་སུ་གཏོགས་མ་གཏོགས་ཀྱི་རབ་དབྱེ་དང་། ཟག་བཅས་ཟག་མེད་ཀྱི་རབ་དབྱེ་ས་བཅད་རྣམ་པ་ལྔའི་སྒོ་ནས་གཏན་ལ་ཕབ་དགོས་འདུག་དེ་ནས་དང་པོ་བསྟན་དུ་ཡོད་མེད་ཀྱི་རབ་དབྱེ་དེ་ལ་གཙོ་བོ་བསྟན་དུ་ཡོད་མེད་དེ་མིག་གི་ཡུལ་དུ་བསྟན་དུ་ཡོད་མེད་ཀྱི་སྒོ་ནས་བཞག་གི་འདུག་དེ་ནས་ཁམས་18ལས་བསྟན་དུ་ཡོད་པ་དེ་ཁམས་དང་པོ་ད་ཁམས་18ཉིད་ནི་དང་པོ་གཟུགས་ཀྱི་ཁམས་གཅིག་པུ་རེད་འདུག་དེ་ནས་བསྟན་ཡས་སྡེ་སྣོད་གཟུགས་གཅིག་པུ་ལབ་འདུག་དེ་ནས་སྤྱིར་བཏང་དེའི་བསྟན་ཡས་ཞེས་པའི་དོན་དེ་ག་འདྲ་ཞིག་ལ་འགྲེལ་དགོས་ཟེར་ན། ཇོ་ནང་ཟབ་གསང་མ་ཐུབ་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་འདུས་འགྲེལ་བ་ཤེས་བྱ་རབ་གསལ་ནང་ལས་དེ་ལྟར་གསུངས་ཡོད་འདུག་ཅིའི་ཕྱིར་བསྟན་དུ་ཡོད་པར་བརྟག་ཅེ་ན། མིག་གི་ཡུལ་དུ་གྱུར་པའི་ཁ་དོག་དང་དབྱིབས་ཀྱི་གཟུགས་ནི་མདུན་ནའོ་ཕ་གི་ནའོ་ཞེས་ཕན་ཚུན་བསྟན་དུ་ཡོད་པའོ་གསུངས་ཡོད་འདུག་དེ་ནི་བསྟན་དུ་མེད་པའི་ཞེས་པ་དེ་ཅིའི་ཕྱིར་བསྟན་དུ་མེད་པར་བརྟག་ཅེ་ན། མིག་གི་ཡུལ་དུ་གྱུར་པ་གང་ཡིན་པ་དེ་ལས་ལྡོག་པའོ་ཞེས་གསུངས་ཡོད་འདུག་དེ་ནི་བསྟན་དུ་ཡོད་པ་དེ་གཙོ་བོ་བསྟན་ཡས་ཀྱི་གཟུགས་ལབ་ནའང་ད་མདོར་ན་སྐབས་འདིར་བསྟན་དུ་ཡོད་མེད་དེ་མིག་གི་ཡུལ་དུ་གྱུར་པའི་བསྟན་མ་བསྟན་སྒོ་ནས་བཞག་གི་འདུག་དེ་ནི་དེ་ལ་ད་དམིགས་བསལ་གྱི་བཤད་པ་འདྲ་བ་ཅིག་ཡོད་ན། ང་ཚོ་འདས་མ་འོངས་ཀྱི་གཟུགས་ལ་སོགས་པ་དེ། ད་འདས་མ་འོངས་ཀྱི་གཟུགས་སྐྱེ་མཆེད་དང་ངམ་ཡང་ན་ད་དང་པོ་ང་ཚོ་ཁམས་18ཀྱི་ནང་གི་དང་པོ་གཟུགས་ཀྱི་ཁམས་ཀྱི་འདས་པའི་གཟུགས་དང་མ་འོངས་པའི་གཟུགས་ལ་སོགས་པ་དེ་དག་ད་ཁམས་18ནང་དང་པོ་གཟུགས་ཁམས་རེད། དེ་ནི་བསྟན་ཡས་ཀྱི་གཟུགས་ཡིན་ན། གོང་དུ་ད་ལྟའི་དོན་ཕྱིར་དང་པོ་ལྔ་ཞེས་པ་དེ། ང་ཚོ་མིག་དབང་ལ་སོགས་པ་ལྔ་བོ་དེ་དང་པོར་བཞག་གི་དེ་རྒྱུ་མཚན་ག་རེ། ད་ལྟའི་དོན་མ་གཏོགས་མ་འོངས་པ་དང་འདས་པ་ལ་སོགས་མི་འཛིན་ཞེས་པའི་དེ་དང་འགལ་འགྲོ་གི་འདུག་ལབ་ཡིན་ན། དེ་ནི་གཙོ་བོ་དང་དེ་དག་རེད་འདུག་གཙོ་བོ་མིག་དབང་ལ་སོགས་པ་རང་དང་དུས་མཉམ་པའི་གཟུགས་ལ་སོགས་པ་འཛིན་ཞེས་པ། རང་དང་དུས་མི་མཉམ་པ། རང་དང་དུས་མི་མཉམ་པའི་རང་གི་དུས་སུ་མ་སྐྱེས་པའི་ད་མ་འོངས་པའི་གཟུགས་དང་རང་གི་དུས་སུ་མ་སྐྱེས་པའི་ཞིག་ཟིན་པའི་འདས་པའི་གཟུགས་ལ་སོགས་མི་འཛིན་ཏེ། མི་འཛིན་ཞེས་པའི་དོན་རེད་མ་གཏོགས། སྤྱིར་བཏང་འདས་པའི་གཟུགས་དང་མ་འོངས་པའི་གཟུགས་ལ་སོགས་པ་མིག་ཤེས་གང་གིས་ཀྱང་ཡུལ་མ་རེད་ཞེས་པའི་དོན་རེད་མི་འདུག་སྤྱིར་བཏང་འདས་པའི་གཟུགས་ཡང་འདས་པའི་མིག་གིས་གཟུང་བྱར་གྱུར་འདུག་དེ་ཡང་ཇོ་ནང་ཟབ་གསང་མ་ཐུབ་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་འདུས་འགྲེལ་བ་ཤེས་བྱ་རབ་གསལ་ནང་ལས་དེ་ལྟར་ག་རེ་གསུངས་འདུག་ལབ་པ་ཡིན་ན། འདས་པའི་མིག་གང་གིས་འདས་པའི་གཟུགས་རྣམས་མཐོང་བར་གྱུར་པ་ལ་གསུངས་འདུག་དེ་བཞིན་དུ་མ་འོངས་པའི་གཟུགས་ཀྱང་ཕལ་ཆེར་མ་འོངས་པའི་མིག་དབང་ལ་སོགས་པའི་ཡུལ་དུ་གྱུར་ཡོད་ཟེར། མིག་ཤེས་ཀྱིས་གཟུང་བྱ་དེ་ལ་ད་རྣམ་འགྲེལ་བཤད་པ་ད་དཀའ་ལས་ཡོད་པ། ད་ལྟ་ང་ཚོ་སྔོན་ནས་མ་འོངས་མི་སྐྱེའི་ཆོས་ཅན་གྱི་གཟུགས་ལ་སོགས་པ་དེ་ནི་སྤྱིར་བཏང་དཀའ་ལས་རང་རེད་འདུག་འོག་ལ་ཡང་ཆོས་ཀྱི་བྱ་བ་ནི་དེ་དང་བཅས་པ་ལྷག་མ་དེ་དང་མཚུངས་པ་རྟགས་ཀྱང་ཡིན་ལ་ཡོད་སྐབས་སུ་ཁམས་18ལས་ང་ཚོ་ཆོས་ཀྱི་ཁམས་མ་གཏོགས་གཞན་ཁམས་ཐམས་ཅད་ད་རྟེན་མཚུངས་ཀྱི་རྟེན་གཅིག་དང་རྟེན་མཚུངས་ཀྱི་ཁམས་གཉིས་རེ་རེ་ཡོད་ཞེས་འདུག་དེ་ནི་དེ་དང་འགལ་འགྲོ་ག་ལབ་ན། ད་ལྟ་གཙོ་བོ་དེ་རང་དངོས་སུ་འཛིན་པའི་མིག་ཤེས་ལ་སོགས་པ་མི་སྐྱེ་སྟེ། མི་སྐྱེ་ཅེས་པའི་དོན་རེད་འདུག་དེ་ནི་ད་མ་འོངས་མི་སྐྱེའི་ཆོས་ཅན་གྱི་གཟུགས་ལ་སོགས་པ་དེ། རང་དངོས་སུ་འཛིན་པའི་མིག་ཤེས་དེ་ཡོད་ས་མ་རེད་དེ། ཡིན་ཡང་སྤྱིར་བཏང་ད་རང་དང་སྐྱེ་བ་སྐྱེ་རྒྱུ་ཆོས་ཅན་གྱི་རིགས་ད་དང་རིགས་མཐུན་པའི་རྒྱུ་མཚན་ལ་དེ་ནི་མིག་ཤེས་ཀྱི་གཟུང་བྱར་བཞག་ན་ཕལ་ཆེར་ཆོག་ས་རེད་བསམ་ནས་ང་རང་དེ་རུ་བཞག་ཡོད། དེ་ནི་གཉིས་པ། ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ་ལ་ར། ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ་ལ་ད་ཁམས་18ནང་ལས་ཐོགས་བཅས་ཀྱི་ཁམས་ད་ཐོགས་བཅས་ཀྱི་ཁམས་དེ་གཟུགས་ཕུང་གིས་བསྡུས་པའི་ཁམས་10དེ་རེད་འདུག་དེ་ནི་ཐོགས་མེད་དེ་བརྒྱད་དུ་བཞག་གི་འདུག་དེ་ཡང་མཛོད་འགྲེལ་རྣ་སྒྲོན་ལས་ག་རེ་གསུངས་ལབ་ན། གཟུགས་ཀྱི་ཕུང་པོར་བསྡུས་པའི་ཁམས་10གང་དག་བཤད་པ་དེ་དག་ནི་སྒྲིབ་པ་ལ་ཐོགས་པའི་ཐོགས་པ་དང་བཅས་པ་རྣམས་སོ་གསུངས་ཀྱི་འདུག་དེ་ནི་གཞན་ལ་སོགས་པ་ཐོགས་མེད་དུ་གསུངས་ཀྱི་འདུག་སྐབས་འདིའི་ཐོགས་བཅས་ཀྱི་དོན་དེ་ག་འདྲ་ཅིག་བཞག་གི་འདུག་ལབ་ན། ཇོ་ནང་ཟབ་གསང་མ་ཐུབ་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་འདུས་འགྲེལ་བ་ཤེས་བྱ་རབ་གསལ་ནང་ལས་དེ་ལྟར་གསུངས་འདུག་ངོ་བོ་ཉིད་ཀྱི་ཐོགས་བཅས་ནི་གང་དག་ཕན་ཚུན་སྒྲིབ་པར་བྱེད་པའི་རྩིག་པ་ལ་སོགས་པ་དང་། སྒྲིབ་པར་བྱེད་པའི་འོད་ལ་སོགས་པ་གཅིག་ཡོད་སར་གཞན་འབྱུང་བའི་གེགས་བྱེད་པ་སྟེ་གསུངས་ཀྱི་འདུག་དེ་ནི་འདི་རུ་ཐོགས་བཅས་དེ་གཙོ་བོ་རང་གི་གོ་ས་ལ་གཟུགས་ཅན་གཞན་འབྱུང་བ་ལ་གེགས་བྱེད་པའི་སྒོ་ནས་བཞག་གི་འདུག་དེ་ནི་འདི་རུ་ད་གཙོ་བོ་བཤད་པ་འདྲ་བ་ན་ནམ་རྒྱུན་ནས་ང་ཚོ་ད་ཟིལ་རྡུལ་ཕྲ་མོ་ལབ་ཡ་ཅིག་མཛོད་འགྲེལ་གང་སྤེལ་ནས་རྡུལ་ཕྲ་རབ་ལ་ཟིལ་རྡུལ་ཕྲ་མོ་དང་བསགས་རྡུལ་ཕྲ་རབ་གཉིས་འདྲ་བ་བཞག་འདུག་དེ་ནི་ཟིལ་རྡུལ་ཕྲ་མོ་དེ་ད་ཐོགས་བཅས་རེད་ཐོགས་མེད་རེད་ལབ་ཡ་དེ། དེ་ནི་ངས་སྤྱིར་བཏང་མངོན་པ་མཛོད་སྐབས་སུ་ར་ཟིལ་རྡུལ་ཕྲ་མོ་མངོན་པ་མཛོད་རང་ལུགས་ལབ་ནའང་མཛོད་དངོས་བསྟན་སྐབས་སུ་ཟིལ་རྡུལ་ཕྲ་མོ་འདོད་མི་འདོད་ཀྱི་རྣམ་གཞག་མང་པོ་འགྲོ་གསུང་གི་འདུག་དེ་ནི་ད་རི་བོ་དགེ་ལྡན་པའི་ཡིག་ཆ་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་རྗེས་འབྲང་ལ་སོགས་པ་ནི་ད་མཛོད་རང་ལུགས་ལ་ཟིལ་རྡུལ་ཕྲ་མོ་མི་འདོད་འགྲོ་གསུང་གི་འདུག་དེ་བཞིན་དུ་ང་ཚོ་དཔལ་ལྡན་ས་སྐྱ་གི་དཔལ་ལྡན་ས་སྐྱའི་ཀུན་མཁྱེན་གོ་རམས་པ་མ་རེད། པཎ་ཆེན་ཤངས་ཕྱོགས་ལྟ་བུ་ཡིན་ནའང་ཕལ་ཆེར་ཟིལ་རྡུལ་ཕྲ་མོ་མི་བཞེད་པ་འདྲ་བོ་གསུང་གི་འདུག་ང་རང་ད་བསམ་བློ་བཏང་བ་ཡིན་ན། ང་རང་བསམ་བློ་བཏང་བ་ན་ད་གཙོ་བོ་མཛོད་རང་ལུགས་ད་མཛོད་ཁོ་རང་དངོས་བསྟན་བསམ་པ་ཡིན་ན་འོག་ལ་གཅིག་ན་ལྷན་ཅིག་གཉིས་མེད་ཞེས་ལ་གསུང་བ་དང་། རྣམ་གསུམ་དྲི་མེད་གཟུགས་གསུངས་དང་ལབ་སྐབས་སུ་གཅིག་ན་ལྷན་ཅིག་གཉིས་མེད་ཞེས་ལབ་སྐབས་སུ། རྟེན་གྱི་འབྱུང་བ་མཐར་ཐུག་པའི་ཡུལ་གཅིག་ན་གཟུགས་གཉིས་ལྷན་ཅིག་ཏུ་འབྱུང་བ་མེད་ལབ་ཡ་གཅིག་དང་། དེ་བཞིན་དུ་གོང་དུ་ཡང་ག་རེ། རྣམ་གསུམ་དྲི་མེད་གཟུགས་གསུངས་པ་དང་། རྣམ་པར་རིག་བྱེད་མ་ཡིན་པ་མ་གཏོགས་པ་བསྟན་དུ་མེད་ལ། ཐོགས་པ་མེད་པའི་གཟུགས་ཀྱང་མེད་ལ། ཟག་པ་མེད་པའང་མེད་དོ་ལབ་ཡའི་ཚིག་ལ་སོགས་པ་དང་། དེ་ནི་དེ་བཞིན་དུ་གོང་དུ་ཡང་ང་ཚོ་དེ་དག་ལ་སོགས་པའི་གཟུགས་ལ་བསམ་བློ། དེ་དག་ལ་སོགས་པའི་ལུང་ལ་བསམ་བློ་བཏང་བ་ཡིན་ན། གལ་ཏེ་ཟིལ་རྡུལ་ཕྲ་མོ་གཅིག་ ད་མཛོད་རང་ལུགས་ལ་ཁས་ལེན་པ་ཡིན་ན་ཐོགས་བཅས་ཀྱི་གཟུགས་སུ་ཁས་ལེན་དགོས་འདུག་ལབ་ནས་ངས་དེ་རུ་ཐོགས་བཅས་ཀྱི་གཟུགས་སུ་བཞག་ཡས་རེད། བྱས་ཙང་ང་རང་ཚོ་ཡིག་ཆ་ལ་ད་བཙུན་པ་ཡིན་ན་ཕལ་ཆེར་རྡུལ་ཕྲ་རབ་ལ་ནང་གཟི་རྡུལ་ཕྲ་མོ་ལབ་ཡས་དེ་ང་ཚོ་སྤྱིར་བཏང་རྡུལ་ཕྲ་མོ་རྡུལ་ཕྲ་མོ་ལབ་ནས་གཟི་རྡུལ་ཕྲ་མོ་དེ་ཕལ་ཆེར་ཐོགས་མེད་ཀྱི་ཁམས་ལ་བཞག་དགོས་འདུག་བཞག་དགོས་པ་དེ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་ཚོགས་ཞིང་བདུན་ཅུ་གསལ་བ་ལས་དེ་ལྟར་གསུངས་འདུག་གཟུགས་ཅན་གྱི་ཆུང་ཤོས་ཀྱི་མཐར་ཐུག་པར་གྱུར་པ་ནི་རྡུལ་ཕྲ་རབ་ཡིན་ལ། དེ་ནི་གྲུབ་མཐའ་ལས་ཐོགས་མེད་དུ་བཤད་ལ་གསུངས་ཀྱི་འདུག་ཕལ་ཆེར་གྲུབ་མཐའ་ལས་དེ་བྱེ་བྲག་བཤད་མཚོ་ལ་སོགས་པ་ལ་འདོད་ནས་དེ་ནི་ཕལ་ཆེར་ཐོགས་མེད་ཀྱི་ཁམས་ལ་འདོད་དགོས་ས་རེད། ད་མཛོད་རང་ལུགས་དངོས་བསྟན་གྱི་དབང་དུ་བྱས་ནས་ག་དེ་ད་རྡུལ་ཕྲ་རབ་ཅིག་འདོད་པ་ཡིན་ན་ཐོགས་བཅས་ཀྱི་གཟུགས་སུ་ཁས་ལེན་དགོས་ས་རེད། གཞན་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པའི་ཡིག་ཆ་སྐབས་སུའང་ད་ལྟ་ལུང་ཁུངས་གཙོ་བོ་དེ་ག་རེ་ངས་འདི་རུ་དྲངས་ཡོད་རེད། གང་སྤེལ་གྱི་ལུང་དེ། གཟུགས་ཀྱི་རྡུལ་ཕྲ་རབ་ཐམས་ཅད་ཕྲ་བའི་ཐོགས་པ་དང་བཅས་པའི་གཟུགས་ཀྱི་ཡན་ལག་དེ་དག་ལ་སོགས་སྒྲུབ་བྱེད་དུ་དྲངས་འདུག་སྤྱིར་བཏང་ད་གཟི་རྡུལ་ཕྲ་མོ་ལ་ཅིག་ཁས་ལེན་ན་ཐོགས་མེད་ཀྱི་ཁམས་དང་། དེ་ནས་མཛོད་དངོས་བསྟན་སྐབས་སུ་དངོས་བསྟན་གྱི་ཡོད་ན་ཐོགས་བཅས་ཀྱི་གཟུགས་སུ་བཞག་དགོས་ས་རེད་ལབ་ཡ་དེ་ཡིན། བྱས་ཙང་ཐོགས་མེད་ཀྱི་གཟུགས་ཀ་ཐོགས་མེད་ཀྱི་ཁམས་ཡིན་པ་ད་ལྟ་ཚོགས་ཞིང་བདུན་ཅུ་གསལ་བ་དང་གཞན་ཡང་ཇོ་ནང་ཟབ་གསང་མ་དད་ཀྱི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་འགྲེལ་བ་ཞིབ་ཆ་རབ་གསལ་ནང་ལའང་ཐོགས་མེད་ཀྱི་གཟུགས་སུ་བཞག་གི་འདུག་ག་འདྲ་བཞག་གི་གསུངས་འདུག་ལབ་ན། རྡུལ་ཕྲ་རབ་ནི་བློས་བཀོད་པ་ཙམ་གྱི་གཟུགས་ཐོགས་མེད་ཡིན་པ་ལ་གསུང་གི་འདུག་ཐོགས་མེད་བཞག་གི་འདུག་བྱས་ཙང་མཛོད་རང་ལུགས་ལ་ཕལ་ཆེར་ད་རྡུལ་ཕྲ་རབ་དེ་ཁས་ལེན་མི་ཐུབ་པ་དེ་ག་རེ་ལབ་ན། གོང་དུ་གཟུགས་ད་ང་ཚོ་གཟུགས་བཤད་པའི་སྐབས་སུ་གཟུགས་ནི་དབང་པོ་ལྔ་དང་དོན་དེ་ནི། གཟུགས་ནི་དབང་པོ་ལྔ་དང་དོན་རྣམ་པར་རིག་བྱེད་མིན་པ་ཉིད་གསུང་གི་འདུག་དེའི་སྐབས་སུ་ད་གཟུགས་ལ་གཟུགས་ཁོ་རང་གི་དེ་11་ཁོ་རང་ངེས་གསུང་གི་འདུག་དེ་ཡང་ཇོ་ནང་ཟབ་གསང་མ་དད་པཎ་ཆེན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་རྣམ་བཤད་ཅིག་མཛད་ཡོད་རེད། དེའི་ནང་ད་གཟུགས་ནི་དབང་པོ་ལྔ་དང་དོན་དེ་རྩ་ཚིག་དེ་དྲངས་ནས་དེ་འོག་ལ། གཟུགས་ནི་དབང་པོ་ལྔ་དང་དོན་ལྔ་དང་རྣམ་པར་རིག་བྱེད་མིན་ཏེ་11་ཏུ་ངེས་སོ་གསུང་གི་འདུག་དེ་བཞིན་དུ་ཡང་ང་ཚོ་ད་ལྟ་དེ་འབྲལ་མེད་ཕྲ་རབ་རྡུལ་རྫས་བརྒྱད་སྐབས་སུ། འབྲལ་མེད་ཕྲ་རབ་རྡུལ་རྫས་བརྒྱད་ཞེས་པའི་རྩ་ཚིག་སྐབས་སུ་ལྟར་ན། དེ་ད་མཛོད་རང་ལུགས་ལ་ཕྲ་རབ་ཡིན་ན་རྡུལ་རྫས་བརྒྱད་འདུ་བའི་ཁྱབ་པ་འདྲ་བོ་གསུང་གི་འདུག་དེ་ལ་ཡང་ཇོ་ནང་ཟབ་གསང་མ་དད་པཎ་ཆེན་གྱིས་མངོན་པ་ཀུན་བཏུས་འགྲེལ་བ་ཞིབ་ཆ་རབ་གསལ་ནང་དེ་ལྟར་ལབ་འདུག་འདོད་པའི་ཁམས་ན་དབང་པོ་ལྔ་མེད་པ་དང་སྒྲ་མེད་པའི་རྡུལ་ཕྲ་རབ་ཐམས་ཅད་འབྱུང་བ་བཞི་དང་གཟུགས་དྲི་རོ་རེག་བྱ་བརྒྱད་རྫས་བརྒྱད་ཚོགས་པའི་བདག་ཉིད་ཅན་ཡིན་ལ་ཞེས་གསུང་གི་འདུག་འོ་དེ་དག་ལ་སོགས་པ་ལུང་ལ་བསྡུར་བ་ཡིན་ན། དེ་ནི་མཛོད་དངོས་བསྟན་ལ་གཟི་རྡུལ་ཕྲ་མོ་ལ་ཡ་ཅིག་ད་གཟི་རྡུལ་ཡན་གར་ལ་གཟི་རྡུལ་ཕྲ་མོ་ཅིག་ཁས་ལེན་ས་མ་རེད་འགྲོ་བསམ་བསམ་འདུག་ལ། དེ་ནི་ཐོགས་བཅས་ཀྱི་ཁམས་ཀྱི་རབ་དབྱེ་ད་དེ་མདོར་བསྡུས་ཀྱིས་སོང་ནས། དེ་ནས་ད་གཞན་ཡང་རྣམ་རྒྱལ་ང་ཚོ་ད་བཤད་པ་མིག་སོགས་དབང་པོ་བར་དོ་གི་མིག་སོགས་དབང་པོ་ལྔ་པོ་དེ་ཉིད་ཐོགས་བཅས་རེད། ཐོགས་མེད་རེད། དེ་ལ་བཤད་པ་འདྲ་གཅིག་ཡོད་དོ། ཐོགས་བཅས་ཐོགས་མེད་རེད། ད་དེ་ང་རང་དེ་རུ་ཐོགས་བཅས་ཡིན་པར་བཞག་ཡོད་རེད། རྒྱུ་མཚན་ག་ལབ་ན་ད་ཐོགས་དང་བཅས་པ་གཟུགས་ཅན་བཅུ་ལ་སོགས་པ་འདི་ཁམས་18་ལས་གཟུགས་ཁམས་འདུས་ཁམས་བཅུ་གང་དག་བཤད་པ་དེ་དག་ཐོགས་བཅས་ཀྱི་གཟུགས་རེད། ཡིན་པའི་རྒྱུ་མཚན་ཡང་འོག་ཏུ་ཡང་བར་དོ་ཁོ་རང་བཤད་པའི་སྐབས་སུ་ཡང་གཅིག་ན་ལྷན་ཅིག་གཉིས་མེད་ལ་སོགས་པ་བཤད་པ་དང་། དེ་ནས་ཡང་རང་ཉིད་གང་དུ་སྐྱེ་བའི་གནས་མའི་མངལ་དང་། དེ་ནས་དེ་བཞིན་དུ་གཞན་པ་རྡོ་རྗེ་གདན་ལ་སོགས་པ་ལ་ཐོགས་པར་བཞག་པའི་དོ། དེའི་རྒྱུ་མཚན་ལ་དེ་ནི་ཐོགས་བཅས་སུ་བཞག་ན་ཆོག་ས་རེད། དེ་མ་གཏོགས་སྐབས་དེ་ཐོགས་བཅས་དང་རང་ཉིད་གོ་ས་ལ་གཟུགས་ཅན་འབྱུང་བ་ལ་གོ་བཀག་པར་བྱེད་པའི་སྒོ་ནས་ཐོགས་བཅས་བཞག་གི་འདུག་དེས་ན་ང་ཐོགས་བཅས་ཡང་ཆགས་འགྲོ་བ་རེད། ག་རེ་ལབ་ན་ཁོ་བར་དོ་གི་མིག་སོགས་དབང་པོ་ལྔ་དེའི་གོ་ས་ལ་གཟུགས་ཅན་འབྱུང་བ་ལ་གོ་བཀག་པར་བྱེད་ཀྱི་མ་གེ་བཀག་པར་བྱེད་ཀྱི་རེད། དེའི་རྒྱུ་མཚན་ལ་དེ་ནི་ཁོ་ཐོགས་བཅས་དང་། གཞན་ཡང་བྱེ་བྲག་བཤད་མཚོ་སྐབས་སུའང་གང་ཞིག་རྡུལ་ཕྲན་གྱིས་བསགས་པ་ནི་ཐོགས་པ་དང་བཅས་པའི་དོན་ཡིན་ལ་ལབ་ཀྱི་འདུག་དེ་བཞིན་དུ་ཡང་ཁོ་བར་དོ་གི་མིག་སོགས་དབང་པོ་ལྔ་རྡུལ་ཕྲན་གྱིས་བསགས་པ་ཡིན་པའི་རྒྱུ་མཚན་ལ་དེ་ནི་ཡང་ཐོགས་བཅས་སུ་བཞག་ན། ཐོགས་བཅས་སུ་བཞག་དགོས་ས་རེད་བསམ་ནས་དེ་ནི་ཐོགས་བཅས་ཀྱི་གཟུགས་བཞག་ཡོད་རེད། དེ་ནི་འོག་ལ་དབང་པོ་ཀུན་ཚང་ཐོགས་མེད་ལྡན་ཞེས་པའི་རྩ་ཚིག་དེ་ལུང་དོན་འདྲ་བ་དེ་ན་ད་ལུས་ཀྱི་རྫུ་འཕྲུལ་གྱི་ཤུགས་དང་ལྡན་པའི་གནས་ཐམས་ཅད་ལ་ཐོགས་པ་མེད་པར་འགྲོ་ཐུབ་པའི་རྒྱུ་མཚན་ལ་ཐོགས་མེད་ཞེས་པའི་མ་གཏོགས་རང་ཉིད་དེ་རེད། རང་ཉིད་ཀྱི་གོ་ས་ལ་གཟུགས་ཅན་འབྱུང་བ་ལ་གོ་བཀག་པར་བྱེད་པའི་ཐོགས་བཅས་མེད་པའི་རྒྱུ་མཚན་ལ་དེ་ནི་ད་ཁོ་ཐོགས་བཅས་ཀྱི་གཟུགས་སུ་བཞག་ཐོགས་མེད་མ་རེད་ཅེས་པའི་དོན་རེད། དེ་ན་ད་ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ་རྣམ་པ་སོང་ནས་དེ་ནི་ག་རེ་གསུམ་པ། ག་ལ་སོང་། གསུམ་པ་དགེ་མི་དགེ་གི་རབ་དབྱེ་ར། དེ་ནི་ཁམས་18་ལས་ད་དགེ་མི་དགེ་གི་རབ་དབྱེ་ལ་ཁམས་18་ལས་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པ་དེ་དབང་པོ་ལྔ་དང་དེ་ནི་དྲི་རོ་རེག་བྱ་བརྒྱད་པོ་དེ་མཐའ་གཅིག་ཏུ་ལུང་མ་བསྟན་དང་དེ་གཞན་རྣམ་པ་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པ་དེ་གསུང་གི་འདུག་དེ་ཡང་ད་ལྟ་མཛོད་འགྲེལ་རང་མཛོད་འགྲེལ་གནད་ཀྱི་སྒྲོན་མ་ལ་དབང་པོ་ལྔ་དང་དྲི་དང་རོ་དང་རེག་བྱ་དང་བརྒྱད་དེ། དགེ་མི་དགེ་ལུང་མ་བསྟན་བསྟན་དུ་མེད་པའི་ཕྱིར་ངོ་བོ་ཉིད་ཀྱི་ལུང་མ་བསྟན་ཡིན་ནོ་གསུངས་འདུག་དེ་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པ་དེ། དེ་ཡང་མིག་སོགས་དབང་པོ་ལྔ་ལ་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པ་མ་གཏོགས་ཡང་ཞེ་སྡང་ལུང་མ་བསྟན་ལ་དེ་དག་བརྒྱད་པོ་གིས་མ་ཁྱབ་པའི་ཁྱབ་ཆེ་བའི་དོན་ཡིན་ས་མ་རེད་གསུངས་དེ་རེད། དེ་ནི་དེ་ནི་སེམས་ཀྱི་ཁམས་བདུན་པ་ལ་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་ཡོད་ས་རེད། དེ་ཡོད་ཚུལ་ལ་ཡང་ད་མ་ཆགས་པ་ལ་སོགས་པ་དགེ་བའི་ས་མང་བཅུ་ཡོད་ར། དེ་དག་ལ་སོགས་པ་དང་མཚུངས་ལྡན་དུ་གྱུར་པའི་རྣམ་ཤེས་ཀྱི་ཁམས་བདུན་པོ་དེ་ཉིད་དགེ་བ་དང་། དེ་ནི་ཆགས་པ་ལ་སོགས་པ་ད་གཙོ་བོ་འདོད་པའི་འདོད་ཆགས་དང་། དེ་ནི་འདོད་པའི་ཞེ་སྡང་། དེ་བཞིན་དུ་འཇིག་ལྟ་དང་མཐར་ལྟ་དང་། དེ་ནི་སྒོམ་སྤང་དུ་གྱུར་པའི་མ་རིག་པ་མ་གཏོགས་གཞན་མ་རིག་པ་དང་མཚུངས་ལྡན་དུ་སོང་བའི་དེ་མཚུངས་ལྡན་དུ་སོང་བའི་སེམས་ཀྱི་ཁམས་བདུན་པོ་ལ་སོགས་པ་ དེ་གཙོ་བོ་འདི་མི་དགེ་བ་ཡིན་ས་རེད། དེ་ཡང་མཛོད་འགྲེལ་རྣ་སྒྲོན་ལས་ག་རེ་གསུངས་འདུག་ལབ་ན། སེམས་ཀྱི་ཁམས་དུ་ནི་མ་ཆགས་པ་ལ་སོགས་པ་མཚུངས་པར་ལྡན་པ་ཉིད་གང་ཡིན་པ་ནི་དགེ་བའོ། ཆགས་པ་ལ་སོགས་པ་མཚུངས་པར་ལྡན་པ་ནི། ཆགས་པ་ལ་སོགས་པ་མཚུངས་པར་ལྡན་པ་ཉིད་ནི་མི་དགེ་བའོ། གཞན་དག་ནི་ལུང་མ་བསྟན་ཡིན་ནོ་གསུངས་ཀྱི་འདུག་དེ་ནས་ད་ཁམས་དང་པ་ཆོས་ཀྱི་ཁམས་ལ། ཆོས་ཁམས་ལ་དགེ་བ་ཡིན་མིན་གཉིས། ད་དགེ་བ་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་རེད། དེ་ད་གཙོ་བོ་ད་སྔོན་གྱི་ལ་འདོད་ཆགས་ལ་ད་མ་ཆགས་པ་ལ་སོགས་པ་དང་མ་ཆགས་པ་ལ་སོགས་པའི་ངོ་བོ་ཉིད་དང་དེ་དང་མཚུངས་ལྡན་པ་དེ་ཀུན་ནས་བསླང་བ། དེ་ནི་དེ་བཞིན་དུ་སོ་སོར་བརྟགས་པའི་འགོག་པ། དེ་ཀུན་ནས་བསླང་བའི་ཐོབ་པའི་སོ་སོར་བརྟགས་འགོག་དེ་དང་མཚུངས་ད་དེ། སྐྱེ་བ་ལ་སོགས་པ་དེ་དག་ཐམས་ཅད་ཡང་དགེ་བ་བཞག་གི་འདུག་དེ་བཞིན་དུ་ད་འདོད་ཆགས་ལ་སོགས་པ་མཚུངས་པར་ལྡན་པ་དང་། དེ་ནི་འདོད་ཆགས་ལ་སོགས་པའི་ངོ་བོ་ཉིད་དང་དེ་དང་མཚུངས་པར་ལྡན་པའི་སེམས་བྱུང་གཞན་པ་དང་། དེ་ནི་དེ་བཞིན་དུ་དེའི་ཀུན་ནས་བསླང་བ་ཐམས་ཅད་མི་དགེ་བ་བཞག་གི་འདུག་དེ་ཡང་ད་ལྟ་དེའི་མཛོད་འགྲེལ་རྣ་སྒྲོན་སྐབས་སུ་སེམས་ཀྱི་ཁམས་མ་རེད། མ་ཆགས་པ་ལ་སོགས་ངོ་བོ་ཉིད་གང་ཡིན་པ་དང་མཚུངས་པར་ལྡན་པ་དང་ཀུན་ནས་བསླང་བ་དང་སོ་སོར་བརྟགས་པའི་འགོག་པ་ནི་དགེ་བའོ། ཆགས་པ་ལ་སོགས་པར་མཚུངས་པར་ལྡན་པ་དང་ཀུན་ནས་བསླང་བ་དང་། ཆགས་པ་ལ་སོགས་པའི་ངོ་བོ་ཉིད་དང་མཚུངས་པར་ལྡན་པ་དང་ཀུན་ནས་བསླང་བ་ནི་མི་དགེ་བའོ་གསུངས་འདུག་གཞན་དག་ནི་ལུང་མ་བསྟན་ཡིན་གསུངས་འདུག་དེ་བཞིན་དེ་ནི་ད་ལྷག་ཡོད་པ་དེ་གཟུགས་དང་སྒྲ་གཉིས་ལ། གཟུགས་དང་སྒྲ་གཉིས་ནི་རིག་བྱེད་ཀྱིས་བསྡུས་པ་དག་དགེ་བའི་ཀུན་ནས་བསླང་བ་དགེ་བ་དང་མི་དགེ་བའི་ཀུན་ནས་བསླང་བའི་རིག་བྱེད་ཀྱིས་བསྡུས་པའི་གཟུགས་སྒྲ་གཉིས་མི་དགེ་བ་དང་། དེ་བཞིན་ལུང་མ་བསྟན་གཉིས་ཀུན་ནས་བསླང་བའི་ད་གཟུགས་སྒྲ་གཉིས་མི་དགེ་བ་བཞག་གི་འདུག་དེ་ཡང་གཟུགས་དང་སྒྲའི་ཁམས་ནི་ལུས་ངག་གི་རྣམ་པར་རིག་བྱེད་ཀྱིས་བསྡུས་ལ། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གཉིས་སེམས་ཀྱི་ཀུན་ནས་བསླང་བ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གཉིས་ཡིན་ནོ་གསུངས། དེ་ལྟ་བུ་གསུང་གི་འདུག་དེ་ནས་ད་དགེ་མི་དགེ་ལ་སོགས་པའི་རྣམ་པའི་རབ་དབྱེ་སོང་ཟིན་ནས། དེ་ནས་ད་བཞི་པ་འདྲ་བ་ཡིན་ན་ད་ཁམས་སུ་གཏོགས་མ་གཏོགས་ཀྱི་དོན་དེ། ཁམས་སུ་གཏོགས་མ་གཏོགས་ཀྱི་ད་ཁམས་སུ་གཏོགས་པ་དེ་ཁམས་18ལས་ཐ་དེ་འདོད་པའི་ཁམས་ན་ཁམས་18པོ་ཐམས་ཅད་ཡོད་པ་དང་། དེ་བཞིན་དུ་དེ་ནི་གཟུགས་ཀྱི་ཁམས་ན་ཁམས་14། དེ་ནི་གཟུགས་མེད་ཁམས་ན་ཁམས་གསུམ་ཡོད་པ་དེ་རེད། དེ་ནི་སྐབས་དེ་ཁམས་སུ་གཏོགས་པའི་དོན་དེ་སྲིད་པའི་རིས་སུ་བཅད་ཅིང་ལྟ་བས་བདག་གིར་བྱས་པ་ལ་སྒོ་ནས་བཞག་གི་འདུག་དེ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་ཚོགས་ཆོས་བདེན་བཞི་གསལ་བ་ལས་ག་རེ་གསུངས་ལབ་ན། ཁམས་ཀྱི་དོན་ནི་སྲིད་པའི་རིས་སུ་བཅད་ཅིང་ལྟ་བས་བདག་གིར་བྱས་པའོ་ཞེས་གསུང་གི་འདུག་དེ་རེད། དེ་ནས་ད་འདི་ཁམས་18ལས་ད་ཁམས་གོང་མ་ལ་དེ་ཁམས་14དེ་གཙོ་བོ་དྲི་དང་རོ་མེད་པ་དང་། དེ་ནས་དེ་བཞིན་དུ་དྲི་འཛིན་རྣམ་པར་ཤེས་པ་དང་རོ་འཛིན་ལྕེའི་རྣམ་པར་ཤེས་པ་མེད་པ་དེ་རེད། དེ་ཡང་མཛོད་འགྲེལ་རྣ་གི་སྒྲོན་མ་ལས་དེ་ལྟར་གསུང་གི་འདུག་དེ་ན་དྲི་རོ་མེད་དེ། དྲི་རོ་ནི་ཁམས་ཀྱི་ཟས་ཡིན་པའི་ཕྱིར་ལ། དེ་ལ་འདོད་ཆགས་དང་བྲལ་བ་རྣམས་ཀྱང་དེར་སྐྱེ་བའི་ཕྱིར་རོ་གསུང་གི་འདུག་ཇོ་ནང་ཟབ་གསང་མ་ཏི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་འགྲེལ་བ་ཞིབ་གསལ་རབ་གསལ་ནང་ལ་དེ་ལྟར་གསུང་གི་འདུག་གཟུགས་ཀྱི་ཁམས་ན་དྲི་དང་རོ་རང་བཞིན་གྱིས་མེད་དེ། དེ་ཉིད་ནི་ཁམས་ཟས་ཀྱི་ཁྱད་པར་ཡིན་ལ་གསུང་གི་འདུག་དེའི་འོག་ཏུ་ཡང་། གཟུང་བ་དྲི་རོ་མེད་ན། དྲི་འཛིན་སྣའི་རྣམ་པར་ཤེས་པ་དང་རོ་འཛིན་ལྕེའི་རྣམ་པར་ཤེས་པའང་མེད་དོ་གསུང་གི་འདུག་དེ་ནི་ཁམས་18ལས་ད་ཁམས་གཟུགས་ཀྱི་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས་ན། གཟུགས་ཀྱི་ཁམས་10། ད་དཔེར་ན་ཁམས་ང་ཚོ་ཁམས་18ལས་དང་པོ་ཐོགས་བཅས་ཀྱི་ཁམས་10པོ་ལ་གཟུགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁམས་18ལས་ཁམས་ཐ་མ་གསུམ་མ་གཏོགས་ལྷག་གི་མི་འདུག་ད་གཙོ་བོ་གཟུགས་མེད་ཁམས་ན། སེམས་ཀྱི་ཁམས་བདུན་ལ་སོགས་པ་དང་། དེ་ནས་ད་གཙོ་བོ་ཆོས་ཁམས་ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པ་དེ་ཡོད་ར། འོ་དེ་ལ་སོགས་དེ་རེད། དེ་ནས་ད་ཟག་བཅས་ཟག་མེད་ཀྱི་རབ་དབྱེ་ལ་སོགས་པ། ཟག་བཅས་ཟག་མེད་ད་གཙོ་བོ་ཟག་བཅས་ཀྱི་དོན་དེ་དམིགས་པ་དང་གཟུང་རྣམ་སྒོ་ནས་ཟག་པ་བཅས་སུ་རུང་མ་རུང་སྒོ་ནས་བཞག་པ་དང་། དེ་ནས་དེ་ཡང་བཞག་པ་དང་ཇོ་ནང་ཟབ་གསང་མ་ཏི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་འགྲེལ་བ་ཞིབ་གསལ་རབ་གསལ་ནང་ལས། གང་ལ་དམིགས་ནས་ཟག་པ་བཅས་སུ་རུང་བ། གང་ལ་དམིགས་ནས་ཟག་པ་བཅས་སུ་རུང་བ་ཟག་བཅས་དང་ཞེས་གསུང་གི་འདུག་དེ་ནས་དེ་ང་ཚོ་འདི་ཁམས་18ལས་ཁམས་དང་པོ་དེ་17པོ་ཐམས་ཅད་ད་ཁམས་དང་པོ་17ལ་ན་ཁམས་ད་དཔེར་ན་ཁམས་ཐ་མ་གསུམ་མ་གཏོགས་ཁམས་ཐམས་ཅད་སྒོམ་སྤང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཟག་བཅས་བཞག་གི་འདུག་བཅུ་ནི་བསྒོམ་པས་སྤང་བྱ་ཉིད། ལྔ་ཡང་ཐ་མ་གསུམ་རྣམ་གསུམ་ལ་དེ་སྒོམ་སྤང་ཡིན་པའི་རྒྱུ་མཚན་ལ་ཟག་བཅས་བཞག་པ་དང་། ཁམས་ཐ་མ་གསུམ་པོ་ལ་ཟག་བཅས་ཟག་མེད་གཉིས་ཡོད་ས་རེད། ད་དཔེར་ན་མཐོང་སྤང་དང་སྒོམ་སྤང་དུ་གྱུར་པའི་ཁམས་ཐ་མ་ལ་སོགས་པ་དེ་གཙོ་བོ་ཟག་བཅས་དང་། དེ་ནས་གཞན་པ་རྣམས་ཟག་མེད་དུ་བཞག་གི་འདུག་ལ་སོགས། དེ་ནས་ངས་རྩོམ་ཤོག་དེ་འདིའི་སྒྲོག་སྦྱང་བྱས་ཚར་བ་ཡིན་ལ། ད་གསུང་བཤད་པ་གི་དུས་ཚོད་སྐར་མ་3ཙམ་ལྷག་སོང་། དེ་ཡིན་ན་ད་ཁོ་ནས་མཇུག་བར་དུ་ལ་ཡ་རྩོམ་ཤོག་དེ་གི་ནང་དོན་སྙིང་བསྡུས་དེ་ཚོ་ད་ཆ་ཚང་བ་ཅིག་མ་ཡག་པོ་ཞེ་དྲག་གསུངས་གནང་སོང་། དེ་ནས་ད་དེའི་ལྷག་མ་དེ་དྲི་བ་དྲིས་ལན་ད་གིན་ནང་བཞིན་བྱས་ནས་དེ་གནང་རོགས་བྱེད། ཐུགས་རྗེ་ཆེ། ང་ད་ལྟ་འདི་དྲི་བ་ཅིག་ཆུང་ཆུང་ཅིག་ཡོད། ལགས། ནས་དྲི་བ་སྟབས་བདེ་པོ་ཡིན། ཨ་ནི་ད་གང་ལྟར་ད་ལྟ་ཐོག་དང་བཅས་གཟུགས་ཅན་བཅས་ཟེར་ནས་དེ་དང་འབྲེལ་ནས་འདི་བྱེད་དུས་ཙམ་པ་ང་དང་པོ་ང་ཆོ་དྲི་བ་ཆུང་ཆུང་དྲི་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཨ་ནི་ཐོགས་བཅས་རེད་ཐོགས་མེད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཐོགས་མེད་ཀྱི་གཟུགས་རེད། ཐོགས་མེད་ཀྱི་གཟུགས་རེད་པ། དེ་དང་འབྲེལ་གྱི་ནི་དེ་ཡིན་ན་ད་ལྟ་ང་ཚོ་འདི་རེད་པ། ད་ཨ་ནི་ཐོག་དང་བཅས་གཟུགས་ཅན་དེ་ད་ལྟ་གི་གཙོ་བོ་དེ་སྒྲིབ་ཐོགས་ལ་གོ་དགོས་ཀྱི་རེད་ཟེར། རེད་ལ། རེད་པ། ད་དེ་ད་ལྟ་གི་དེ་ཅི། དེ་ཅི་ན་སྒྲིབ་ཐོགས་ཟེར་དེ་ཡ་དེ་བཀོལ་ས་འགོག་ནུས་ལ་བཤད་དགོས་རེད་ཟེར་དུས་ཀྱི་འགྲེལ་བཤད་རྒྱབ་འདུག་པ་རེད་པ། རེད་ལ་རེད། ཨ་ནི་གཟུགས་ཀྱི་ནི་རང་གི་བདག་ཉིད་ལ་ཨ་ནི་གཟུགས་ཅན་གཞན་ སྒོ་མི་འབྱེད་པ་དེ་ཆ་ནས་བཤད་དགོས་རེད། རེད་ལགས། དེ་འདྲའི་བྱས་དུས་ཙམ་པ་ད་ངས་ཁྱོད་ད་ལྟ་གི་དེ་གཅིག་དེ་ག་རེ་ཟེར་ན། དཔེ་ཆ་བཞག་ན་སོ་ཐར་གྱི་སྡོམ་པ་དེ་ལུས་ཀྱི་ཆ་ཤས་གང་ལ་གནས་ཀྱི་རེད་ཟེར་ནས་ད་དེ་གཅིག་བཤད་དགོས་རེད་པ། རེད་ལགས། དེ་བྱས་དུས་ཙམ་པ་ཨ་ནི་དེ་འདྲ་བའི་སོ་ཐར་སྡོམ་པ་དེ་གིས་ཨ་ནི་གོ་ས་འགོག་ནུས་ཀྱི་འདི་གཟུགས་ཅན་རེད་པ། རེད་ལགས། གཟུགས་ཅན་རེད་པ། གཟུགས་ཅན་ཡིན་ཙང་ནི་དེ་གོ་ས་འགོག་ནུས་མ་རེད་པ་ཟེར་དེ་གཅིག་ཡིན། གཉིས་པ་དེ་ལ་དཔེ་ཆ་བཞག་ན་ད་ང་རང་ཚོ་མིག་གིས་མཐོང་བསྡད་ད་འདི་རྒྱ་ཅོག་དེ་གི་དབྱིབས་དང་ཁ་དོག་གཉིས་པོ་དེ་གཟུགས་ཅན་རེད་པ། ད་ལྟ་ཐོབ་ཐང་གཅིག་གཟུགས་ཅན་གཅིག་ཟེར་གཟུགས་ཅན་གཅིག་ནང་གི་གཟུགས་ཀྱི་སྐྱེ་མཆེད་དེ་རེད་པ། རེད་ལགས། དེ་རྒྱ་ཅོག་དེ་གི་དབྱིབས་དང་ཁ་དོག་གཉིས་པོ་དེ་ཕན་ཚུན་གོ་ས་འགོག་ནུས་རེད་དམ་མ་རེད། ཁ་དོག་གཟུགས་ཀྱི་སྐྱེ་མཆེད་རེད་པ་གཉིས་ཀ། རེད་རེད་འོང་། འོ་དེ་གཉིས་པོ་དེ་ཨ་ནི་ཕན་ཚུན་གོ་ས་འགོག་ནུས་རེད་དམ་མ་རེད་ཟེར། ཨ་ནི་མ་ཡིན་པའི་རྒྱུ་མཚན་གང་ཡིན་ན། གལ་སྲིད་ཡིན་པ་ཡིན་ན་ཨ་ནི་དེ་ག་འདྲས་གོ་ས་འགོག་དགོས་རེད། འོ་དེ་གཅིག་བཤད་དང་། ཁ་དོག་དང་དབྱིབས་གཉིས་དེ་གོ་ས་འགོག་དགོས་རེད། རྒྱུ་མཚན་ཁ་དོག་གི་གོ་ས་ན་དབྱིབས་དེ་ཡོང་ས་ན་མ། གལ་ཏེ་ཁ་དོག་གི་གོ་ས་ན་དབྱིབས་ཡོང་བ་ཡིན་ན། མིག་ཤེས་ཀྱིས་ཁ་དོག་འཛིན་ལ་དབྱིབས་མ་འཛིན་པ་ཅིག་འགྲིག་གི་མ་རེད། རེད་ལགས། གལ་སྲིད་མ་ཡིན་པ་ཡིན་ན་དེ་མ་ཡིན་པའི་རྒྱུ་མཚན་འདི་ཅན་རེད་ལབ་ལ་རང་ངས། ཁ་དོག་དང་དབྱིབས་གཉིས་གཟུགས་ཐ་དད་པ་གཉིས་ར། དེའི་རྒྱུ་མཚན་ལ་དེ་ནི་ཁོ་གཉིས་གོ་ས་ཐ་དད་དུ་ཡོད་རེད། གོ་ས་འགོག་པར་བྱེད་པ་རེད་ལབ་ཡ་དེ། རེད་ལགས། ཐོགས་བཅས་ཀྱི་གཟུགས་ར། ཨོ་ལགས་སོ། ཁྱེད་ལ་དེ། སྟོན་ཡུལ། ད་ལྟ་སྟོན་ཡུལ་ལ་སོགས་གཟུགས་གཅིག་པོ་ཞེས་པའི་གི་ད་ལྟ་འདིའི་སྒང་ལ་དམ་བཅའ་གི་ཞིབ་ཆ། འོ་འདི། མ་འོངས་མི་སྐྱེ་བའི་ཆོས་ཅན་དེ་ཡང་དེ་ནས་སྟོན་ཡུལ་སྒང་ལ་བཞག་འདུག་ཨ་ལ། རེད་ལགས། འདིའི་སྒང་ལ་དྲི་བ་ཅིག་ཡོད། དེ་མ་འོངས་མི་སྐྱེ་བའི་ཆོས་ཅན་འདི་ད་ལྟ་ཁྱོད་སྟོན་ཡུལ་གྱི་སྒྲུབ་བྱེད་དམིགས་བསལ་གྱི་སྐྱོན་མི་འདུག་ཨ་ལ། དེ་མ་སྐྱེ་བ་སོང་ཙང་ད་དེ་མིག་གིས་མཐོང་ལབ་དགོས་རེད་བ་ད་ལྟ་ལ། དེ་མ་རེད། ངས་མ་འོངས་མི་སྐྱེ་བའི་ཆོས་ཅན་གྱི་ད་གཟུགས་ཀྱི་ཁམས་དེ་ཁམས་18ཀྱི་ནང་ནས་ཁམས་དང་པོ་གཟུགས་ཀྱི་ཁམས་ཡིན་དེ་ར། དེའི་རྒྱུ་མཚན་ལ་དེ་ནི་ད་ཁོ་སྟོན་ཡུལ་གྱི་གཟུགས་ལ་སྟོན་ཡུལ་དེ་ནི་གཟུགས་གཅིག་པོ་ལ་རེད། ཨོ་ལགས་ལགས། དང་པོ་ངས་དྲི་བ་ དེའི་རྒྱུ་མཚན་ལ་དེ་ནི་སྟོན་ཡུལ་གྱི་གཟུགས་གཅིག་བཞག་རེད་ལ་དེ་རེད། ཨོ་ལགས། ད་ཁོ་སྟོན་ཡུལ་ཡིན་སོང་ན་ཁོ་མིག་ཤེས་སྐྱེ་ལབ་དགོས་རེད་བ་ལ། མིག་ཤེས་སྐྱེ་གི་མ་རེད་ལ་ར། ཨོ་ལ་རྟེན་མཚུངས་རེད་ལ་ར། མིག་ཤེས་མ་སྐྱེ་ན་ད་ལྟ་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་ག་རེ་གསུངས་བཞག་འདུག་ཟེར་ན། ད་ལྟ་དེ་ཁོང་གིས་དེ། མིག་གི་རྣམ་པར་ཤེས་པ་སྐྱེས་པ་ནི་སྟོན་ཡུལ་ཡིན་ལ་གསུངས་བཞག་འདུག་ཨ་ལ། མིག་གི་རྣམ་པར་ཤེས་པ་ནི་སྟོན་ཡུལ་ཡིན་ལ་གསུངས་བཞག་འདུག་ཨ་ལ། འདིའི་ལུང་དང་ཐད་ཀར་འགལ་འགྲོ་གི་འདུག་ཨ་ལ། སུ་གང་ལ་སུས་ རྒྱལ་སྲས་གྲགས་པའི་བཤེས་གཉེན། རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས། ཨོ་ཁོང་གིས་ད་ལྟ་མིག་གི་རྣམ་པར་ཤེས་པ་སྐྱེས་པ་ནི་སྟོན་ཡུལ་ཡིན་ལ་གསུངས་བཞག་འདུག་ཨ་ལ། ཨོ་འདིའི་ལུང་དང་ཐད་ཀར་འགལ་འགྲོ་གི་འདུག་ཨ། སོང་ཙང་མིག་ཤེས་སྐྱེ་དགོས་ཡ་འདྲ་བོ་ཅིག་གསུངས་བཞག་འདུག་གལ་སྲིད་མིག་ཤེས་སྐྱེ་ལབ་ན་དེ་ནས་ད་འདི་རུ་མ་འོངས་མི་སྐྱེ་བའི་ཆོས་ཅན་འདི། སྟོན་ཡུལ་གྱི་གཟུགས་ལ་བཤད། སྟོན་ཡུལ་གྱི་གཟུགས་ལ་དེ་མིག་གི་ཡུལ་དུ་བསྟན་དུ་ཡོད་མེད་ཀྱི་སྒོ་ནས་བཞག་གི་རེད། མིག་གི་རྣམ་པར་ཤེས་པ་རང་དངོས་སུ་འཛིན་པའི་མིག་ཤེས་ལ་སོགས་པ་སྐྱེ་དེའི་ཡུལ་དུ་གྱུར་མ་གྱུར་སྒོ་ནས་སྟོན་ཡུལ་བཞག་གི་རེད། མ་འོངས་མི་སྐྱེ་བའི་ཆོས་ཅན་གྱི་གཟུགས་དེ་ར། སྤྱིར་བཏང་མིག་ཤེས་ཀྱི་ཡུལ། ད་ཁྱོད་མིག་ཤེས་ཀྱི་ཡུལ་དུ་གྱུར་ཡ་ཡོད་མ་རེད། དེ་ནི་གཞན་ཡང་མིག་གི་ཡུལ་དུ་མཐོང་ཐུབ་ཡ་ཡོད་མ་རེད། དེ་ཡིན་ཡང་ཁྱོད་སྟོན་ཡུལ་གྱི་གཟུགས་བཞག་པའི་རྒྱུ་མཚན་དེ་རང་དང་སྐྱེ་བ་སྐྱེ་རྒྱུའི་ཆོས་ཅན་གྱི་གཟུགས་ཅིག་ཡོད་ར། དེ་དང་འདྲ་བའི་རྒྱུ་མཚན་ལ་དེ་ནི་ཁོ་ད་མིག་ཤེས་ཀྱི་གཟུང་བྱའམ་ཡང་ན་སྟོན་ཡུལ་གྱི་གཟུགས་སུ་བཞག་པ་རེད་ལ་མ་གཏོགས་ཁོ་ལ་མཐའ་གཅིག་ཏུ་སྟོན་ཡུལ་གྱི་བསྟན་དུ་ཡོད་པའི་དོན་ཚང་ནི་དེ་སྟོན་ཡུལ་གྱི་གཟུགས་རེད་ཞེས་པའི་དོན་མ་རེད། ལགས་སོ། འདི་ཡི་གེ་དྲི་བ་གཉིས་པ་དྲིས་བཞག་གོ་ར། དེ་ནི། ལགས་སོ། ད་ལྟ་འདི་རྡུལ་ཕྲ་རབ་ཞིག་འདུག་ལ། དཔེར་ན་བུམ་པའི་བརྩམ་གཞིར་གྱུར་པའི་རྡུལ་ཕྲ་རབ་དེ་ད་ཁམས་18 གང་རུང་རྡུལ་ལབ་དགོས་ར་ལ། ད་སྤྱིར་བཏང་ངས་ད་ལྟ་བུམ་པའི་བརྩམ་གཞིར་གྱུར་རི་ད་ང་ཚོ་བཟོས་རང་ལོ་རེད་ན་བུམ་པའི་བརྩམ་གཞིར་གྱུར་རི་ད་རྡུལ་ཕྲ་རབ་ལབ་ན་བསགས་རྡུལ་ཕྲ་རབ་ལ་གོ་དགོས་ར། རྒྱུ་མཚན་ག་ལབ་ན། འདི་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཅེས་སྐབས་ཐམས་ཅད་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བཤད་དེ་དེ་ལས་ཆེས་ཆུང་བ་མི་མངོན་ནོ་ལ་ར། ད་བཟོས་རང་ལོ་འདྲ་བ་ཡིན་ན་ད་བརྩམ་གཞི་དེ་བསགས་རྡུལ་ཕྲ་རབ་ལ་ངོས་འཛིན་དགོས་ར། ལགས། དེ་ནས་ད་དེ་ལས་གཞན་པའི་རྫས་རྡུལ་ཕྲ་མོ་ལ་ཡ་གཅིག་ཡོད་པ་དེ་བཟོས་རང་ལོ་ལ་ད་ཁམས་18གང་དུའང་མ་འདུས་ལབ་དགོས་རེད། ཁོང་ཚོ་གཞི་གྲུབ་ན་རྗེ་རབ་ལ་གཞི་གྲུབ་ན་ཁམས་18གང་རུང་འདུས་ཟེར་ཞིག་གཞི་གྲུབ་ན་ཁམས་18གང་རུང་གི་འདུས། དེ་ནི་ད་ལྟ་དེ་རྫས་རྡུལ་ཕྲ་མོ་ལ་ཡ་གཅིག་འདུག་དེ་གཞི་མ་གྲུབ་ལབ་གི་འདུག་དཔེར་ན་ང་ཚོ་དེ་དཔལ་འབྱོར་ཤང་ཆོས་ལགས་སུ་གསུངས་ན་གསལ་པོ་ཡོང་གི་འདུག་གཞི་མ་གྲུབ་ལབ་གི་འདུག་བྱེད་སྟངས་ཕལ་ཆེར་གཞི་ད་ལྟ་ང་ཚོ་བཟོས་རང་ལུགས་གཞིར་བཞག་ལྟར་ན་གཞི་མ་གྲུབ་ལབ་དགོས་ས་རེད། ལགས་སོ་ལགས་སོ། རྒན་ལ་ཡ་དྲི་བ་ཞུ་ཡ་དེ་རྩོམ་གཞི་ཤོག་གྲངས་12ནང་དུ་ལོ། རྒན་ད་རྡུལ་ཕྲ་རབ་དེ་ར། རེད་ལ། གོ་དེ་ད་ལྟ་ག་རེ་ཟེར་འདུག་ཙམ་མ་རེད་ཡ། ད་ཐོགས་བཅས་མ་རེད་མ་ཡིན་པའི་ཐོགས་མེད་མ་རེད་ཟེར་བ། ད་དེ་མ་ཡིན་པའི་རྒྱུ་མཚན་དེ་མ་གསུངས་འདུག་ཙམ་མ་རེད། རྡུལ་དུ་གྲུབ་པ་ཡིན་ཙང་ཐོགས་མེད་དུ་རུང་གི་མ་རེད་ཟེར་ཏེ་དེ་གསུངས་འདུག་ར། ཁོ་རྡུལ་དུ་གྲུབ་པ་ཡིན་པའི་རྒྱུ་མཚན་གྱིས་ཐོགས་མེད་དུ་རུང་གི་མ་རེད་ཟེར་རྒྱུ་མཚན་དེ་གསུངས་འདུག་ར། རེད་ལ། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ཡོད་ར། རེད་ལ། བྱས་ཙང་ད་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་ད་རྡུལ་དུ་གྲུབ་པ་རེད་དམ་མ་རེད། དེ་ངས་དེ་ལ་མེ་ལོང་ནང་གི་གཟུགས་བརྙན་དེ་ཉིད་ད་ང་ཚོ་བཟོས་རང་ལུགས་གཞིར་བཞག་པ་ཡིན་ན་རྡུལ་དུ་གྲུབ་པ་མ་རེད། རྒྱུ་མཚན་ག་ལབ་ན་གཞི་མ་གྲུབ་ལབ་གི་རེད། དེ་ཡང་མ་གྲུབ་པ་གི་བཟོས་རང་ལུགས་བཟོས་རྩ་འགྲེལ་ག་རང་སྐབས་སུ་ག་རེ། གཟུགས་བརྙན་མ་གྲུབ་ཕྱིར་མ་བཏང་ལ་དང་གཟུགས་བརྙན་མ་གྲུབ་ལབ་ཡོད་ར། དེའི་འགྲེལ་བ་ཐམས་ཅད་སྐབས་སུ་གཟུགས་བརྙན་མ་གྲུབ་པ་འགྲོ། གཟུགས་བརྙན་ལབ་ཡ་དེ་གཙོ་བོ་བློ་འཁྲུལ་དབང་གིས་སྣང་ཙམ་རེད། ཇོ་ནང་ས་བཟང་མ་ཏི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་འགྲེལ་བ་ཞིབ་ཆ་རབ་གསལ་ནང་གཟུགས་བརྙན་ནི་བློ་འཁྲུལ་ཤེས་དབང་གིས། བློ་འཁྲུལ་ཤེས་ཀྱི་སྣང་ཙམ་ཡིན་གྱི་དོན་དུ་གྲུབ་མེད་དེ་ལབ་ཡ་རེད། མཛོད་རང་ལུགས་གཞིར་བཞག་པ་ཡིན་ན་གཟུགས་བརྙན་དེ་ཉིད་མ་གྲུབ་ལབ། ཚད་མས་མ་གྲུབ། གཟིགས་མ་གྲུབ་ལབ་ཡ་རེད། དེ་ག་རེ་ལབ་ན་འཁྲུལ་ཡོང་གི་ཕར་སྣང་ཙམ་རེད་ལབ། ད་གཞན་པ། རི་བོ་དགེ་ལྡན་པའི་ཡིག་ཆ་དེ་ཀུན་མཁྱེན་དཔལ་ལྡན་བསོད་གྲགས་ལ་སོགས་པ་ཡིན་ན་གཟུགས་དེ་མེ་ལོང་ནང་གི་གཟུགས་བརྙན་དེ་བསྟན་ཡོད་ཐོགས་མེད་ཀྱི་གྲུབ་བཞག་གི་འདུག་མི་ལོ་འདི་གི་ཞལ་གྱི་གཟུགས་བརྙན་དེ་ད་གཞི་མ་གྲུབ་པ་ཡིན་ན། དེ་ལ་དམིགས་པའི་མིག་ཤེས་དེ་ཚད་མ་རེད་དམ་མ་རེད། དེ་ལ་དམིགས་པའི་མིག་ཤེས་དེ། ད་མ་རེད་ལབ་དགོས་ར། ཞལ་གྱི་གཟུགས་བརྙན་མཐོང་མཁན་ད་དབང་ཤེས་ཅིག་ཡོད་ར། དབང་ཤེས་དེ་ཚད་མ་རེད་དམ་མ་རེད། མ་རེད་ལབ་དགོས་རེད། ཁོ་གཞི་མ་གྲུབ་ན་ཁོ་སྣང་ཤེས་ཀྱི་ཚད་མ་དེ། རེད་བ། མ་རེད་ལབ་འགྲིག་གི་རེད། ད་དེ་ཡིན་པ་ཡིན་ད་རེད་བ། ད་ད་ལྟ་ག་ཟེར་ན་མི་ལོ་གི་ཞལ་གྱི་གཟུགས་བརྙན་རྡུལ་དུ་གྲུབ་པ་རེད་བ། ག་ལ་སོ། རྡུལ་དུ་གྲུབ་པ་མ་རེད། གཞི་མ་གྲུབ་པ་ལ་རྡུལ་དུ་གྲུབ་པ་ཆགས་ས་འགྲོ་གི་མ་རེད། ད་དེ་མ་ཡིན་ན་རེད་བ། མི་ལོ་ཞལ་གྱི་གཟུགས་བརྙན་རྡུལ་དུ་གྲུབ་པ་མ་ཡིན་ན་རྡུལ་ཕྲན་ཕྲ་མོ་དེ། རྡུལ་དུ་གྲུབ་པ་རེད་དམ་མ་རེད། རྡུལ་དེ་གང་ལ་རེད། རྫས་རྡུལ་ཕྲ་མོ་ལ་ཡིན་པ་ཡང་ན་བསགས་རྡུལ་ཕྲ་མོ། ད་གཟོད་རང་ལུགས་བྱས་ན་ཁྱེད་ཀྱིས་རྡུལ་ཕྲ་མོ་ལ་ཡ་ད་བསགས་རྡུལ་ཕྲ་མོ་ལ་ཡིན་ཟེར་ར། འདི་ནི་ཡིན་ད་རེད་བ། བསགས་རྡུལ་ཕྲ་མོ་ཡིན་ན། རྒན་ཁྱོད་རང་གསུང་ཤོས་ནི་ག་རེ་གསུངས་འདུག་རེད་བ། གསུང་ཤོས་ནང་ལ། རྡུལ་ཕྲ་མོ། ཁོ་རྡུལ་དུ་གྲུབ་པ་རྒྱུ་མཚན་གྱིས། ངས་སྔོན་ལ་གསལ་བཤད་བྱས་པ་རྒན་ལགས། ངས་དེ་རྩོམ་ཤོག་སྒང་ལ་རྫས་རྡུལ་ཕྲ་མོ་ལ་ཡ་དེ་ཐོགས་བཅས་ཀྱི་གཟུགས་སུ་བཞག་ཡོད། གལ་ཏེ་གཟོད་རང་ལུགས་ལ་ར། རྫས་རྡུལ་ཕྲ་མོ་ལ་ཡ་ཅིག་ཁས་ལེན་དགོས་ཡིན་ན། ད་ཐོགས་བཅས་ཀྱི་གཟུགས་བཞག་དགོས་རེད། རྒྱུ་མཚན་ག་ལབ་ན། གཅིག་ན་ལྷན་ཅིག་གཉིས་མེད་ཞེས་ལབ་ཀྱི་འདུག་ང་ཚོ་མཛོད་རྩ་བ་སྐབས་སུ་གཅིག་ན་ལྷན་ཅིག་རྟེན་གྱི་འབྱུང་བ་ཐ་དད་པའི་ཕྱིར་ན་ཡུལ་གཅིག་ན་གཟུགས་གཉིས་ལྷན་ཅིག་ཏུ་འབྱུང་བ་ཡོད་མ་ལབ་ནས་དེ་རྒྱུ་མཚན་ལ་བརྟེན་ཐོགས་བཅས་ཀྱི་བཞག་རེད་ལབ་ཡ་དེ་རེད། སྤྱིར་བཏང་རྫས་རྡུལ་ཕྲ་མོ་ལབ་ཡ་དེ་ཁས་ལེན་མིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རྡུལ་དུ་གྲུབ་པ་ཆགས་ཀྱི་མ་རེད། རྒན་ད་ལགས་སོ། ད་ལྟ་གསན་དང་ར། འདིའི་ནང་ལ་ག་རེ་གསུངས་རེད། རྒན་གསུང་ཤོས་ནང་ལྟོས་ག་གསུང་ཤོས་ནང་ལ། གསུང་ཤོས་ནང་ག་རེ་གསུངས་ར། རྡུལ་ཕྲ་མོ་དེ། ཁོ་རྡུལ་དུ་གྲུབ་པ་རྒྱུ་མཚན་གྱིས། ཨ་ནི་ག་རེ་རེད་གསུངས་དུས་ཙམ་པ་ལ་ཡ་དེ་འདུག་བ་དེ། རྡུལ་ཕྲ་རབ་དེ་ནི་ཟེར། རྡུལ་དུ་གྲུབ་པ་ཡིན་པ་ནི་ཟེར། ཐོགས་མེད་དུ་མི་རུང་ཕྱིར་རོ་ཟེར་ཏེ། ཆོས་ཅན། རྡུལ་ཕྲ་རབ་ཀྱི་ཚུལ་དུ། བསགས་རྡུལ་དེ་རེད། རྫས་རྡུལ་དེ་རེད། ངའི་དེ་སྐབས་སུ་རྫས་རྡུལ་རང་རེད་ལབ་ས། ཨོ་རྫས་རྡུལ་དེ་རེད་བ། རེད། བྱས་ཙང་ད་དེ་རྫས་རྡུལ་ཡིན་ན་ད་ལྟ་དེ་ཉིད་དེ་གང་། སེ་ཨ། ངའི་རྫས་རྡུལ་ཕྲ་མོ་རྡུལ་དུ་གྲུབ་པ་ཡིན་ན། ཐོགས་བཅས་ཀྱི་གཟུགས་སུ་ཡིན་དགོས་རེད། རྒྱུ་མཚན་ག་ལབ་ན་རྡུལ་དུ་གྲུབ་པ་ཡིན་ན་རྡུལ་རྫས་8་འདུ་དགོས། རྡུལ་གྲུབ་ཡིན་ན་རྡུལ་རྫས་8་འདུ་དགོས་རེད་ལབ་དེ་ར། རྡུལ་རྫས་8་འདུ་དགོས་ཡིན་པ་ག་རེ་གསུངས་རེད་ལབ་ན། དེ་ང་ཚོ་མཛོད་རང་ལུགས་སྐབས་སུ་གཟུགས་ཀྱི་གཟུགས་ཅན་གྱི་སྐྱེ་ཚུལ་བཤད་པའི་སྐབས་སུ། རྒན། དྲི་བ་ལ་ལན་བརྗོད་དང་ར། ཁྱེད་དྲི་བ་ཏག་ཏག་ཅིག་དྲི་བ་མི་འདུག་ཡ། ག་རེ་རེད་དྲི་བ་དེ། རྒན་ག་རེ་ར། རྡུལ་ཕྲ་རབ་ནི་རྡུལ་དུ་གྲུབ་པ་ཡིན་པས། ཐོགས་མེད་དུ་མི་རུང་བའི་ཕྱིར་རོ་ཟེར་ཏེ། ཐོགས་མེད་དུ་མི་རུང་བའི་ཕྱིར་རོ། རྡུལ་ཕྲ་རབ་ཀྱི་ཚུལ་དུ། རེད་རེད་ཨོ། རྡུལ་ཕྲ་རབ་དེ་ད་ལྟ་གོང་དུ་ལ་རྒན་ཡིས་རྫས་རྡུལ་བཞག་དགོས་རེད་ཅེས་གསུངས་སོང་། རེད་རེད། ཨོ་རྫས་རྡུལ་བཞག་དགོས་རེད་ཅེས་གསུངས་སོང་། རེད་རེད་ཨོ། ཨོ་བྱས་ཙང་ད་དེ་འདྲའི་རྫས་རྡུལ་དེ་ལབ་དགོས་རེད། ད་རྫས་རྡུལ་དེ་རྡུལ་དུ་གྲུབ་པ་རེད། རེད། རྡུལ་དུ་གྲུབ་པ་ཡིན་ན་ཁོ་གྲུབ་པ་རེད། ག་ལ་སོང་། གྲུབ་ཀྱི་རེད་གྲུབ་ཀྱི་མ་རེད། ཟེར་ན་ངས་སྔོན་ལ་གསལ་བཤད་ཡག་པོ་ཅིག་ཞུས་ཚར་ཡིན། དེ་འདྲ་དོགས་པ་ཡོང་སྲིད། ད་དེ་ལ་ལན་བརྗོད་དང་། ཉན་ཉན་ཉན་ནས་ཟེར་ཨ། རྡུལ་དུ་གྲུབ་པ་ཡིན་ན་སྤྱིར་བཏང་མཛོད་རང་ལུགས་ལ། ཨ་རོ། དེ་རྡུལ་དུ་ད་ངས་རྡུལ་ཕྲ་མོ་ལབ་ཡ་ཅིག་ཡོད་པ་ཡིན་ན་ར། དྲི་བ་གསལ་པོ་བཟོ། མ་རེད་ཀྱི། དྲི་བ་དེ་ངས་འགོ་ཚུགས་སོང་། རྡུལ་དུ་གྲུབ་པ་ཡིན་ན། ཡོད་དགོས་དེ་དགོས་ཀྱི་མ་རེད། ག་ལ་སོང་། རྡུལ་དུ་གྲུབ་པ་ཡིན་ན་ཡོད་དགོས་རེད། རྫས་རྡུལ་ཕྲ་མོ་སྤྱིར་བཏང་མཛོད་རང་ལུགས་ལ་ཁས་ལེན་རུང་གི་མི་འདུག་ལབ་ཡ་དེ་རེད་མ་གཏོགས། གལ་ཏེ་ཁས་ལེན་པ་ཡིན་ན། རྡུལ་དུ་གྲུབ་པ་ར། རྡུལ་དུ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ། ད་ལྟ་གཟུགས་ར། རྒན་རྡུལ་དུ་གྲུབ་པ་ཡིན་ན་ཡོད་དགོས་ཀྱི་རེད། རྣམ་པར་རིག་བྱེད་མ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ར། ཨོ་རྒན། ཅེས་གསུངས་སོང་། དྲི་བ། ད་ལྟ་འདི་དྲི་བ་ཅིག་ཞུ་ཆོག་ཅེས་ར། རྒན་ད་ལྟ་འདི་ག་རེ་རེད་ཟེར་ན། མི་དགེ་བའི་མཚན་ཉིད་ཅིག་ད་ལྟ་དགེ་བ་དང་མི་དགེ་བ་ཟེར་ཏེ་དགེ་བའི་མཚན་ཉིད་ཅིག་བཞག་འདུག་བ། རེད་ལགས། ད་ལྟ་ཆོས་རྗེ་ཉག་པའི་གི་འདི་ད་ཉག་ཁྲིག་དྲངས་བྱས་ནས་རེད་བ། རེད་རེད་ཨོ། མི་དགེ་བའི་ཨ་ནི་དགེ་བའི་མི་མཐུན་ཕྱོགས་གང་ཞིག་ཨ་ནི་དམ་པ་རྣམས་ཀྱིས་བསྔགས་པར་བྱ་བ་གསུངས་འདུག་བ། རེད་རེད། ད་དེ་ཨ་ནི་ད་ལྟ་ག་རེ་རེད་ཟེར། དགེ་བའི་མཚན་ཉིད་བཞག་ཡོད་ན་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་རེད་བ། དཔེར་ན་བདག་མེད་རྟོགས་པའི་ཤེས་རབ་དགེ་བ་རེད་བ། བདག་མེད་རྟོགས་པའི་ཤེས་རབ་དགེ་བ་རེད་ཨོ། བདག་མེད་རྟོགས་པའི་ཤེས་རབ་དགེ་བ་ཡིན་ཟེར་ན་བདག་མེད་རྟོགས་པའི་ཤེས་རབ་དེ་མི་དགེ་བའི་དགེ་བའི་མི་མཐུན་ཕྱོགས་ག་འདྲས་ཆགས་ཀྱི་ཡོད་རེད་ཟེར། ད་ལྟ་ང་ཚོ་ག་རེ་རེད་ཟེར་ན་གང་ཟག་གི་བདག་འཛིན་འཇིག་ལྟ་དང་མཐར་ལྟ་ལ་སོགས་པ་དེ་དག་ལུང་མ་བསྟན་བཞག་གི་ཡོད་རེད་བ། ད་མི་དགེ་བའི་དགེ་བའི་མི་མཐུན་ཕྱོགས་ལ་ཡ་དེ། མ་རེད། ཉོ་ཉོ་ཡ་ཏེས་གོ་ཏེས་གོ། ཨོ་དྲི་བ། ཨ་ནི་ག་རེ་རེད་ཟེར་ན་ད་ལྟ་འཇིག་ལྟ་མཐར་ལྟ་ལུང་མ་བསྟན་བཞག་གི་ཡོད་རེད་བ། འཇིག་ལྟ་མཐར་ལྟ་ལ་སོགས་པ་ལུང་མ་བསྟན་བཞག་སྟེ་མི་དགེ་བའི་དགེ་བའི་མི་མཐུན་ཕྱོགས་དང་མི་དགེ་བའི་ཨ་ནི་ཞེན་པ་མི་མཐུན་ཕྱོགས་མི་དགེ་བའི་མེད་པ་མི་མཐུན་ཕྱོགས་བརྩི་སྟངས་ཡོད་རེད་བ། ཤེས་པ་དེ་གི་དགེ་བའི་མི་མཐུན་ཕྱོགས་དམིགས་པ་གཅིག་ལ་དམིགས་ཏེ་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་ལ་བརྩི་དགོས་པ་ཡིན་ཙང་ནི། ཨ་ནི་ད་ལྟ་ག་རེ་ཟེར་མི་དགེ་བའི་དགེ་བའི་མི་མཐུན་ཕྱོགས་ཟེར་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་མི་དགེ་བ་དེ་ག་རེ་བྱ་དགོས་གཅིག་བྱེད་རོགས་རྒན། ད་ལྟ་དེ་དེ་ནས་ད་ལྟ་འགོག་བདེན་འགོག་བདེན་དགོས་རྒན། འགོག་བདེན་དེ་ཨ་ནི་ག་རེ་ཟེར་ན་དགེ་བ་མཚན་ཉིད་པ་རེད། དེ་ལ་གནོད་བྱེད་ཡོད་མ་རེད་གསུངས་འདུག་བ། འགོག་བདེན་དགེ་བ་མཚན་ཉིད་པ་བཞག་གི་ཡོད་ན་དོན་དམ་པའི་དགེ་བ་བཞག་རེད་བ། མཚུངས་ལྡན་གྱི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། ཨ་ནི་ཀུན་སློང་གི་དགེ་བ། དོན་དམ་པའི་དགེ་བ། བཞི་ཀ་དགེ་བ་མཚན་ཉིད་པ་ཆགས་རེད་བ། རེད་ཆགས། དེ་ཆགས་པ་ཡིན་ན་ཨ་ནི་མི་དགེ་བ་བཞི་ཀ་དེ་ཡང་མི་དགེ་བ་མཚན་ཉིད་པ་ཆགས་ནས་འཁོར་བ་མི་དགེ་བ་ཆགས་ན་ཁམས་གོང་མ་ལ་འཁོར་བ་མི་དགེ་བ་ཡོད་པར་ཐལ་བས་དེ་ནི་འགྱུར་ཉིད་མི་དགེ་ན་བསམ་གཏན་དང་པོ་དག་ན་མེད་ཟེར། བསམ་གཏན་དང་པོ་ཡན་ཆད་ལ་མི་དགེ་ཡོད་མ་གསུངས་འདུག་འོ་དེ་གནས་སྟངས་ག་འདྲས་ཅིག་ཆགས་ཀྱི་ཡོད་རེད། གསལ་བཤད་གནང་རོགས་གནང་། དང་དྲི་བ་གཉིས་དྲན་ནས་དང་པོ་ག་རེ་དྲིས་སོང་གོ། དང་པོ་དེ་ག་རེ་ལས། ཨོ་དང་པོ་དགེ་བའི་དགེ་བའི་མི་མཐུན་ཕྱོགས། དགེ་བའི་དགེ་བའི་མི་མཐུན་ཕྱོགས་གང་ཞིག་ལ་ཡ་དེ་དེ་ལ་ཁྱེད་མོ་ལ་དེ་བསམ་བློ་གཞན་པ་ང་ཚོ་ད་ནམ་རྒྱུན་འགལ་བའི་མི་མཐུན་ཕྱོགས་ལ་ཡ་རེད། དེ་འདྲ་བ་བསམ་བློ་བཏང་ཡ་མ་ཡིན་པ་ར། ད་མི་དགེ་བའི་འགལ་བའི་མི་མཐུན་ཕྱོགས་ལ་མི་དགེ་བ་དང་འགལ་བ་གང་ཞིག་ལ་བསམ་བློ་བཏང་ན་འགྲིག་གི་རེད། མི་དགེ་བ་དང་འགལ་བ་གང་ཞིག་རེད། དམ་པ་རྣམས་ཀྱིས་བསྔགས་པར་བྱ་བ་དེ་རེད་ལ། དེ་ལ་དེ་གཅིག་པོ་ལ་བསམ་བློ་བཏང་ན་ཆོག་གི་ཡོད་རེད། དེ་ནས་དྲི་བ་གཉིས་པ་ལྟ་བུ་ཡིན་ན་ར། འདི་བཟོད་རང་ལུགས་ལ་ར། དོན་དམ་པའི་དགེ་བ་ཡིན་ན་དགེ་བ་ཡིན་དགོས་རེད། དོན་དམ་པའི་མི་དགེ་བ་ཡིན་ན་མི་དགེ་བ་ཡིན་དགོས་མ་རེད། རྒྱུ་མཚན་ག་ལ་ན་ང་ཚོ་འདི་བཟོད་རྩ་བ་ག་རུ་སྐབས་སུ་ཐར་བ་བླ་ན་མེད་པ་ཡིན་གསུངས་ར། ཐར་བ་བླ་ན་མེད་པ་ཡིན། ཐར་བ་དེ་བླ་ན་མེད་པ་རེད་ཟེར། རྒྱུ་མཚན་ག་རེ་ལབ་ན། ཐར་བ་དེ་འདུས་མ་བྱས་དང་དགེ་བ་གཉིས་ཀ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་བླ་ན་མེད་པ་རེད་ལ་ར། དོན་དམ་པའི་མི་དགེ་བ་མི་དགེ་བ་ཡིན་པའི་རྒྱུ་མཚན་ཅི་ཡང་ཡོད་མ་ར། ང་ཚོ་ད་ལྟ་ད་བཟོད་རང་ལུགས་ཁོ་རང་གི་ལུང་གཞིར་བཞག་སྒོ་ནས་ན་ཐར་བ་བླ་ན་མེད་པ་ཡིན་ཟེར། དེ་བཞིན་དུ་ང་ཚོ་འོག་ལ་བཟོད་ནི་བདུན་པ་སྐབས་སུ་ཤེས་པ་བཅུའི་སྐབས་སུའང་དེ་ག་རང་ཟེར་ར། ད་དཔེར་ན། ཡུལ་སྐབས་སུ་ག་ལ་ད་གང་ལྟར་ཀྱང་དེ་ག་རང་གསུངས་ཡོད་རེད་གཙོ་བོ། དེ་གསལ་པོ་ཆགས་སོང་། ལགས་སོ། ད་ལྟ་ངས་དེ་རང་འཇགས་འདྲ་བོ་ཡིན། མི་དགེ་ཡི་ད་ལྟ་དགེ་བ་དགེ་མི་དགེ་ཡི་མཚན་ཉིད་ཆུད་ཟོས་བཞག་ཡ་དེ་ཏོག་ཙམ་འགྲིག་གི་མི་འདུག་ཟེར་ལ་རེད་བ་གི། ད་རང་ལུགས་བཞག་འོང་ཙམ་པ་ཉ་ཕོ་ནང་བཞིན་བཞག་དགོས་འདུག་ཟེར་ར། ཨོ་རེད། དེ་ལ་ད་མཚན་ཉིད་དེ་མ་སྐྱོ་མི་དགོས་ཀྱི་རེད་བ། དགེ་མི་དགེ་མཚན་ཉིད་བཞག་ཡ་དེ་ཆུད་ཟོས་ནང་ལ་བཞག་ཡ་དེ་དགེ་འགྲིག་མི་འདུག་གསུངས་རེད་བ། ངའི་དེ་ད་ནི་གསལ་མ་གྱི་མ་ད་འགྲིག་མི་འདུག་ལ་དགེ་ཉ་ཡ་ད་རང་ལུགས་བཞག་འོང་ཙམ་པ་ད་རང་ལུགས་དེ་རྒན་ཁྱོད་རང་གསུང་ཡ་དེ་རེད་བ། ད་དེ་ལ་མཚན་ཉིད་ཟེར་ན་དེ་ལ་སྐྱོན་འདྲ་བོ་ཆོས་ཅན་འདྲ་བོ་དེ་གཉིས་ཟིག་གནོད་བྱེད་པ་འདུག་བསམ་གི་འདུག་ར་ངས། རེད་ལ། ག་རེ་ཟེར་གཅིག་ནི། དང་པོ་དེ་སངས་རྒྱས་ཀྱི་མིག་དབང་ཅིག་ཡོད་རེད་བ། སངས་རྒྱས་ཀྱི་མིག་ མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བསྡུས་ཏེ་ངས་དེ་ནང་ལ་ཡོད་དེ་ངས་སངས་རྒྱས་ཀྱི་མིག་དབང་དེ། ད་ལྟ་དམ་པའི་བསྔགས་པ་དང་དེ་མི་མཐུན་ཕྱོགས་རེད་འདུག་བ། དེ་དགེ་བ་བཞག་པ་ཡིན་ན་ལུང་མ་བསྟན་བརྒྱད་ཟེར་དེ་འགལ་འགྲོ་འདུག་བ་ཟེར། འོ་དེ་ཆོས་མི་དགེ་དགེ་མི་དགེ་མཚན་ཉིད་དེ་ཚང་འགྲོ་འདུག་ཟེར། དགེ་བའི་མཚན་ཉིད་དེ་ཚང་འགྲོ་འདུག་ཟེར། རེད་ལ། གཉིས་པ་དེ་ག་རེ་ཟེར་ན་ཆོས་ཅན་གཞན་པ་དེ་ག་རེ་ཟེར་ན་ཁམས་གོང་མ་སྐྱེ་བ་འཕེན་བྱེད་ལས་ཅིག་ཡོད་རེད་བ། དགེ་བ་ཅིག་ཡོད་རེད་བ། རེད་རེད། ཁམས་གོང་མ་སྐྱེ་བ་འཕེན་བྱེད་ལས་ཅིག་ཡོད་རེད་བ། རེད་ལ། དེ་དམ་པའི་ག་འདྲས་ཅིག་བསྔགས་རེད། ཁོ་འཁོར་བ་རེད་དེ་སྤང་དགོས་རེད་ཟེར་དམ་པ་ཐམས་ཅད་ཀྱིས་སྨད་བཞག་རེད་མ་གཏོགས་པའི་འཁོར་བ་ལ་བསྔགས་དེ་ངས་སུ་ཡོད་རེད། འོ་དེ་དེ་གཉིས། ལགས་སོ། དེ་བ་དང་པོ་དེ་ག་ལ་གསུང་གོ། ཨོ་ད་སངས་རྒྱས་ཀྱི་མིག་དབང་དེ་ར། ཨོ་ཡ། དམ་པ་རྣམས་ཀྱིས་བསྔགས་དེ་དཔེར་ན། དེ། དེའི་མཚན་ཉིད་ཚང་འགྲོ་འདུག་ཟེར། ལུང་མ་བསྟན་རེད་ལ་དེ་རེད་དང་པོ། སངས་རྒྱས་ཀྱི་མིག་དབང་ད་མཚན་བཟང་པོ་གི་ངོ་བོ་ད་མཚན་བཟང་པོ་ལ་མིག་དབང་མིག་དབང་ཅིག་སངས་རྒྱས་ཀྱི་མིག་དབང་ཅིག་ཡོད་ར། ཨོ་དེ་ལུང་མ་བསྟན་རེད་ཟེར་དགེ་བ་མ་རེད་ལ་རེད་ར། ཞེ་སྡང་མཛོད་རང་ལུགས་གཞིར་བཞག་བལྟས་ན་ཁོ་རང་ལུང་མ་བསྟན་རང་རེད་རེད། སངས་རྒྱས་ཀྱི་ནང་སངས་རྒྱས་ཀྱི་རྒྱུད་ཀྱི་མིག་དབང་དེ་ཡང་ཟག་བཅས་རེད་ལབ་ར། སངས་རྒྱས་ཀྱི་ལུས་དབང་ལ་སོགས་པ་ཟག་བཅས་རེད་ཟེར་ལ་དེ་རེད། དེ་ནི་གཉིས་པ་དགེ་ཡིན་ན་དགེ་བར་འཕེན་བྱེད་ཀྱི་ད། ད་མདོར་ན་ང་ཚོ་དེ་དགེ་བ་ཟག་བཅས་དེ་ར། དགེ་བ་ཟག་བཅས་དེ་དམ་པ་རྣམས་ཀྱིས་བསྔགས་པར་བྱ་བ་རེད། རྒྱུ་མཚན་ག་ལ་ན། རྣམ་སྨིན་ལུང་དུ་བསྟན་པ་ཡིན་པའི་རྒྱུ་མཚན་ལ་དེ་ནི་དམ་པ་རྣམས་ཀྱིས་བསྔགས་པར་བྱ་བ་རེད་ལ་དེ་རེད་ད། ལགས་སོ། ང་དེ་དྲི་བ་ཆུང་ཆུང་ཞིག་ཡོད། ད་ལྟ་གོང་ནས་རྒན་གཅིག་གིས་དྲིས་སོང་། ཁ་དོག་གི་གཟུགས་དང་དབྱིབས་ཀྱི་གཟུགས་ཀྱི་ནི་གོ་ས་བཀག་སྟངས་ཀྱི་ག་ནས་ཅིག་གསུངས་སོང་བ། དཔེ་ཆ་བཞག་པ་ཡིན་ན་ཀ་བའི་ཁ་དོག་དང་། ད་ཀ་བའི་གི་དབྱིབས་ཡོད་རེད་བ། དེ་གཉིས་གོ་ས་བཀག་དུས་ཁྱེད་ཀྱིས་ད་ལྟ་དེ་ག་རེ་གསུངས་སོང་ན། དེ་ཀ་བའི་ཁ་དོག་དེ་གི་ནི་ཀ་བའི་གི་དབྱིབས་ཀྱི་གོ་ས་བཀག་གི་རེད་བ། གང་ཡིན་ཟེར་ན་ཁོ་གཉིས་ཐ་དད་རེད་འདུག་བ་གསུངས་སོང་བ། བྱས་ཙང་དེ་གསལ་པོ་རང་ཆགས་མ་སོང་། ཐ་དད་ཡིན་ན་ཕལ་ཆེར་གཅིག་གི་གོ་ས་བཀག་པའི་ཁྱབ་པ་ཡོད་མ་རེད་བ། དེ་གི་སྐོར་ནས་ནི་ད་ལྟ་དེ། ཀ་བའི་ཁ་དོག་དང་ཀ་བའི་གི་དབྱིབས་གཉིས་ཀྱི་ནི་གཅིག་གིས་གཅིག་ལ་གོ་ས་བཀག་སྟངས་ག་འདྲ་རེད་ཟེར་དེ་གསལ་པོ་གསུང་རོགས་བྱེད་ཞུ། སྤྱིར་བཏང་། ཀ་བའི་ཁ་དོག་དང་ཀ་བའི་དབྱིབས་གཉིས་ནི་དེ་གཉིས་ཁོ་རང་ད་དེ་བཞག་ཚུལ་རྣམ་པ་གཉིས་འགྲོ། སྤྱིར་བཏང་དུ་དེ་འདྲ་བཞག་གི་འདུག་སྤྱིར་བཏང་ཁོ་ཀ་བའི་ཁ་དོག་དང་དབྱིབས་གཉིས་དེ་ཚོགས་པ་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ར། འབྱུང་བ་ཐ་དད་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་གཅིག་གཅིག་ལ་ཕན་ཚུན་གོ་ས་མི་བཀག་ལབ་ཡ་གཅིག་དང་། ཡང་ན་ད་ལྟ་འདི་ཀ་བའི་ད་དཔེར་ན་ཀ་བའི་དབྱིབས་དང་ཁ་དོག་གཉིས་གོ་ས་བཀག་ལབ་དགོས་ཆགས་འདྲ་བའི་རྒྱུ་མཚན་ཡོད་ཟེར། ག་རེ་ལབ་ན། ཀ་བ་ལ་ཀ་བའི་ཁ་དོག་ལ་ཐོགས་ལ་ཀ་བའི་དབྱིབས་ལ་མ་ཐོགས་པ་ཡོང་གི་འདུག་དེ་རང་ཚོའི་མིག་ཤེས་ལ་སོགས་སྐྱེ་བ་ཡང་སོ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 ་སྐྱེ་འགྲོ་གི་འདུག་དབྱིབས་དང་ཁ་དོག་གཉིས་ལ། སྤྱིར་བཏང་ཡོད་ལ་ཡ་ར་འོང་། ཡོད་རེད། དབྱིབས་དང་། ཡོད་རེད་ལ་རུང་། དེ་གཙོ་བོ་དེ་ཁ་དོག་དང་དབྱིབས་གཉིས་ཀ་ཡིན་པའི་ཨ་ས། ག་ལ་སོ། གྲུ་བཞི་ཡིན་ན། དེ་ད་ཁ་དོག་མ་ཡིན་པའི་ཁྱབ་ལོ། རེད། སྤྱིར་བཏང་ང་ཚོ་འདི་སྤྲིན་ལ་སོགས་པ་དེ་ཡན་ལག་ཁ་དོག་བརྒྱད་པོ་དེ་དབྱིབས་དང་ཁ་དོག་གཉིས་ཀ་ཡིན་མིན་མོ་དེ་རང་། ཨ་ལ། སྤྱིར་བཏང་ང་ཚོ་འདི་དཔེ་རང་འགྲེལ་ལ་སོགས་པ་མུ་རེ་ག་ས་ང་ཚོ་འདི་ཡན་ལག་ཁ་དོག་བརྒྱད་པོ་དེ་དབྱིབས་དང་ཁ་དོག་གཉིས་ཀ་ཡིན་མིན་གྱི་མུ་ལ་བཞག་གི་ཡོད་ར། འདི་དེ་གཙོ་བོ་དབྱིབས་དང་ཁ་དོག་གཉིས་ཀ་ཡིན་མིན་མོ་ལ་དེ། སྤྲིན་ལ་སོགས་པ་དངོས་སུ་ཟིན་དགོས་ལ་ར། དེའི་དབྱིབས་དང་ཁ་དོག་གཉིས་ཀ་ལ་བསྟུན་ནས་ཁོ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ད་ཁ་དོག་དང་དབྱིབས་གཉིས་ཀའི་མུ་ལ་བཞག་གི་འདུག་དེ་མ་གཏོགས་སྤྱིར་བཏང་དེ་ཁོ་རང་ད་དབྱིབས་དང་ཁ་དོག་གཉིས་ཀ་ཡིན་ཚུལ་རེད། དགེ་བཤེས་ལགས། ལགས། འོ་ད་ལྟ་རྒན་དགེ་བཤེས་ལགས་ཀྱིས་ད་ལྟ་དེ། ཁྱོད་རྣམ་པ་རྗེས་ལ་ཡིན་ད། གནས་གསུམ་པ་སྐབས་སུ་ཡོད། གཟུགས་བརྙན་མ་གྲུབ་ཟེར་དེ་བྱས་པ། རེད་ལགས། གཟུགས་བརྙན་ཚད་མས་མ་གྲུབ་པ་ཟེར་དེ། གནས་གསུམ་པ་གི་ལུང་དྲངས་བྱས་གཟུགས་བརྙན་མ་གྲུབ་ཕྱིར་མ་བཏང་མི་སྐྲག་ཕྱིར་ན་དཔེ་མ་ཡིན་ཟེར་བྱས་ལུང་དྲངས་སོང་ཨ། ལགས་སོ། ད་དེ་འདི་བཤད་པའི་སྐབས་ནི་སློབ་དཔོན་རང་ཉིད་ཀྱི་དགོངས་པ་རེད་མ་གཏོགས་པའི་ཁ་ཆེ་བྱེ་བྲག་སྨྲ་བའི་གི་དགོངས་དོན་མ་རེད། ད་དེ་སློབ་དཔོན་གང་སྤེལ་གྱིས་འདི་འདྲ་གསུངས་བཞག་འདུག་ཨ། ད་དེ་སློབ་དཔོན་རང་ལུགས་དང་། གཟུགས་བརྙན་དེ་སློབ་དཔོན་གང་སྤེལ་གང་འདྲ་གསུངས་འདུག་ན། གཟུགས་བརྙན་མ་གྲུབ་ཞེས་པ་ནི་སློབ་དཔོན་རང་གི་དགོངས་པ་ཡིན་པ་ལས་ཁ་ཆེ་བྱེ་བྲག་སྨྲ་བའི་གྲུབ་མཐའ་མ་ཡིན་པར་གསུངས་པའི་ཕྱིར་ཟེར་ཨ་ལས། ད་སློབ་དཔོན་དེ་སློབ་དཔོན་དབྱིག་གཉེན་གྱི་དགོངས་པ་བཤད་སྟངས་གཅིག་དང་ཁ་ཆེ་བྱེ་བྲག་སྨྲ་བའི་གི་བཤད་སྟངས་མི་འདྲ་བ་གཉིས་ཡོང་གི་རེད་བ། ད་ང་ཚོ་གཙོ་བོ་དེ་མཛོད་ཀྱི་བཤད་ཡོད་སྐབས་ལ་ཁ་ཆེ་བྱེ་བྲག་སྨྲ་བ་གཞི་བཞག་ཞིག་འགྲོ་དགོས་རེད་བ། ད་དེ་བཤད་ཡོང་ཙམ་པ་ལ་མེ་ལོང་ནང་ནས་ཤར་བསྡད་པའི་གི་གཟུགས་བརྙན་དེ་དང་མེ་ལོང་དེ་ག་རེ་ཆགས་རེད་ཟེར་ན་གཉིས་ཀ་ཐོགས་བཅས་ཆགས་འགྲོ་གི་རེད་ད། མ་རེད། སྤྱིར་བཏང་གཟུགས་བརྙན་མ་གྲུབ་ཕྱིར་མ་བཏང་ལབ་ཡས་དེ་ང་ཚོ་མཛོད་དངོས་བསྟན་ར། སྤྱིར་བཏང་སློབ་དཔོན་རང་ལུགས་ལབ་ཡས་དེ་མང་ཆེ་མདོ་དོན་གཞིར་བཞག་འདྲ་བོ་བྱེད་ཀྱི་འདུག་དེ་ནི་མཛོད་རང་ལུགས་ལབ་ཡས་དེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་སྒོ་ནས་བཤད་ཀྱི་ཡོད་མ་རེད། རྒྱུ་མཚན་ག་ལ་འོ་ལ་ཁ་ཆེ་བྱེ་བྲག་སྨྲ་བའི་ཚུལ་སྒྲུབ་བྱས་ལབ་ཡས་དེ་གཙོ་བོ་ཁ་ཆེ་བྱེ་བྲག་སྨྲ་བའི་ཚུལ་སྒྲུབ་བྱས་རེད་མ་གཏོགས། མཛོད་རང་ལུགས་ཁོ་རང་ངོས་ནས་དེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་མ་རེད་འགྲོ་ལབ་ཡས་དང་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལས་ཏིས་ཡ་ལ་ད། དེ་ནི་མདོ་སྡེ་པ་མ་སླེབས་པ་དེ་འདྲ་བ་རང་སོ་ཡོད་འདྲ་བཞག་གི་ལ་ཡོད་དོ། དེ་ནི་མཛོད་དངོས་བསྟན་ཁོ་རང་སྐབས་སུ་གཟུགས་བརྙན་མ་གྲུབ་ཁོ་རང་ཚིག་གི་གསལ་བོ་ཡོད་ར། གཟུགས་བརྙན་མ་གྲུབ་ཕྱིར་མ་བཏང་མི་སྐྲག་ཕྱིར་ན་དཔེ་མ་ཡིན་གསུངས་ར། འོ་དེ་གཟུགས་བརྙན་མ་གྲུབ་ཕྱིར་མ་བཏང་མི་སྐྲག་ཕྱིར་ན་དཔེ་མ་ཡིན་ཟེར་བའི་སྐབས་དེ་སློབ་དཔོན་རང་གི་དགོངས་པ་རེད་བ། སློབ་དཔོན་རང་ཉིད་ད་སློབ་དཔོན་རང་ཉིད་ཀྱི་དགོངས་པའང་ཡིན་ན་ཐང་ར། མཛོད་དངོས་བསྟན་གྱི་དགོངས་པ་རེད། ད་མཛོད་རང་ལུགས་རེད་དེ་ག་རང་། འདི་མཛོད་ཀྱི་རང་ལུགས་ཀྱི་དགོངས་པ་རེད། སློབ་དཔོན་རང་གི་དགོངས་པ་རེད་མ་གཏོགས་པའི་ཨ་ནི་ཁ་ཆེ་བྱེ་བྲག་སྨྲ་གིས་ཁས་ལེན་གྱི་ཡོད་མ་རེད་ཟེར་གྱི། ཁ་ཆེ་བྱེ་བྲག་སྨྲ་བས་ཁས་ལེན་མ་ལེན་བཤད་མ་སོང་དེ་ར། དེ་ཕལ་ཆེར་གང་སྤེལ་ན་ཁས་མི་ལེན་འགྲོ་ཕལ་ཆེར་དེ་ག་རང་སོང་ར། ཡིན་ཡང་མཛོད་རང་ལུགས་ལ་ར། གཟུགས་བརྙན་མ་གྲུབ་པ་རང་རེད། གཟུགས་བརྙན་མ་གྲུབ་ཕྱིར་མ་བཏང་ལབ་ཡས་ཚིག་གསལ་བོ་ཁོ་རང་དངོས་སུ་གསུངས་ཡོད་ར། དེ་ལ་ང་ཚོ་ཡང་ལོགས་སུ་ཁ་ཁ་ལབ་ན་འགྲིག་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་རེད་བ། སློབ་དཔོན་གང་སྤེལ་གྱིས་གསུངས་བཞག་པའི་གི་མཚན་ཉིད་རྫས་སྣང་རང་རེད་བ་ལ། འདི་དང་འགལ་གི་མ་རེད་བས། ག་ལ་སོང་། སློབ་དཔོན་གང་སྤེལ་གྱིས་གསུངས་བཞག་པའི་གི་མཚན་ཉིད་རྫས་སྣང་རང་རེད་བ་ལ། འདི་གཟུགས་བརྙན་མ་གྲུབ་ཟེར་བ་དེ་སློབ་དཔོན་ཉིད་རང་གི་དགོངས་པ་རེད་མ་གཏོགས་པའི་ཁ་ཆེ་བྱེ་བྲག་སྨྲ་བ་གི་འདོད་ཚུལ་མ་རེད། སློབ་དཔོན་རང་ཉིད་ཀྱི་དགོངས་པ་རེད། དེ་དང་འགལ་འགྲོ་གི་མ་རེད། སློབ་དཔོན་རང་ཉིད་ཀྱི་དགོངས་པ་རེད། སློབ་དཔོན་རང་ཉིད་དང་མཛོད་རང་ལུགས་མཐུན་པ་མང་པོ་ཡོད་ར། ད་བཀའ་ཟུར་ལགས་ངས་འདི་འདྲ་ཐོགས་བཅས་ཐོགས་མེད་བཤད་ཀྱི་རེད་བ། ཕལ་ཆེར་འགྲིག་ས་རེད་འོང་། ད་འགྲིག་ས་རེད། གསལ་པོ་ཆགས་སོང་། ཨོ། རྒན་ལགས། རྒན་ལགས་ཀྱིས་ད་ལྟ་ག་རེ་གསུངས་ཟེར་ན་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཡོད་ར། མེ་ལོང་ནང་གི་གཟུགས་བརྙན་ཨོ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་གཟུགས་ཅན་གཅིག་པོ་གང་རུང་རེད་ག་མ་རེད་ཅེས་བཤད་ཡིན། གཟུགས་ཅན་གཅིག་པོ་གང་རུང་ཡིན་ཟེར་ན་ཨ་ནི། ག་རེ་ཟེར་བསྟན་ཡོད་ཐོགས་བཅས་ཀྱི་གཟུགས་ཅན་ཡིན་དགོས་ར། གཟུགས་ཅན་གཅིག་པོ་གང་རུང་ཡིན་ན། བསྟན་ཡོད་ཐོགས་བཅས་ཀྱི་གཟུགས་ཅན། བསྟན་ཡོད་ཐོགས་བཅས་ཀྱི་གཟུགས་ཅན་ཡིན་སོང་ན། ཨ་ནི་རྡུལ་དུ་གྲུབ་དགོས་མ་རེད་པས་ལ་འོ་དེ་ལ། ད་ལྟ་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཨ་ནི་རྡུལ་དུ་མ་གྲུབ་ལབ་སོང་། སྤྱིར་བཏང་ང་ཚོ་མེ་ལོང་ནང་གི་གཟུགས་བརྙན་དེ་ད་ནམ་རྒྱུན་བཤད་པ་འགྲོ་རྒྱུ་གི་འདུག་བཤད་པ་མེ་ལོང་ནང་གི་གཟུགས་བརྙན་ལབ་ཡ་དེ་ང་ཚོ་ད་དེ་རེད་དགེ་ལྡན་པའི་པཎ་ཆེན་བསོད་ནམས་གྲགས་པ་ནི་མེ་ལོང་ནང་གི་གཟུགས་བརྙན་དེ་བསྟན་ཡོད་ཐོགས་མེད་ཀྱི་གཟུགས་རེད་ལབ་བཞག་གི་འདུག་ཡང་ང་ཚོ་ད་ལྟ་འདི་མཛོད་རང་ལུགས་གཞིར་བཞག་འགྲོ་ན་བསྟན་ཡོད་ཐོགས་མེད་ཀྱི་གཟུགས་ལབ་ཡ་ཅིག་རྩ་བ་ནས་ཡོད་མ་རེད། རྣམ་གསུམ་དྲི་མེད་གཟུགས་རྣམ་པ་གསུམ་ལ་བསྟན་ཡོད་ཐོགས་བཅས་ཀྱི་གཟུགས་དང་བསྟན་མེད་ཐོགས་བཅས་ཀྱི་གཟུགས་དང་བསྟན་མེད་ཐོགས་མེད་ཀྱི་གཟུགས་ལབ་ཡ་རྣམ་པ་གསུམ་འགྲོ་གསུངས་ཡོད་ར། དེའི་རྒྱུ་མཚན་ལ་བརྟེན་ནས་ད་མེ་ལོང་ནང་གི་གཟུགས་བརྙན་དེ་བསྟན་ཡོད་ཐོགས་བཅས་ཀྱི་གཟུགས་འང་མ་རེད། བསྟན་མེད་ཐོགས་མེད་ཀྱི། བསྟན་མེད་ཐོགས་བཅས་ཀྱི་གཟུགས་འང་མ་རེད། བསྟན་མེད་ཐོགས་མེད་ཀྱི་གཟུགས་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་མེ་ལོང་ནང་གི་གཟུགས་བརྙན་དེ་མཛོད་རང་ལུགས་གཞིར་བཞག་ན་གཞི་མ་གྲུབ་ལ་ཚད་མས་མ་གྲུབ་ལ་འཁྲུལ་ཡོང་གི་སྣང་ཙམ་ཡིན་གྱི་ལ་ར། མ་རེད་གི། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་གཟུགས་ཅན་གཅིག་པོ་གང་རུང་རེད་དང་མ་རེད་ལ། མ་རེད། མ་རེད། ཁོ་གཞི་མ་གྲུབ་ས་ནི་ད། གཞི་ཁོ་རང་མ་གྲུབ་པ་རེད། གཟུགས་བརྙན་གཟུགས་གཅིག་པོ་གང་ཡིན་ས་འགྲོ་མ་རེད་ལ། ཁོང་རང་ཕན་ཆ་ཡིན་ས་རེད་བྲིས། གཟུགས་བརྙན་མ་གྲུབ་ཕྱིར་མ་བཏང་ལ་རྩ་བ་གསལ་བོ་གསུངས་དང་། དགེ་བཤེས་ལགས། དགེ་བཤེས་ལགས། ལགས་སོ། དགེ་བཤེས་ལགས། དྲི་བ་ཐུང་ཐུང་ཅིག་དྲི་བ་ཐུང་ཐུང་ཅིག་ཞུ་རོགས། ལགས་སོ། དྲི་ཆུ། དེ་གི་བསྟན་ཡོད་དེ་མིག་གི་ཡུལ་དུ་གྱུར་པ་ཡིན་གསུངས་སོང་བ། རེད་ལ་བསྟན་ཡོད་དེ་ཨང་། དེ་ནས་འདས་མ་འོངས་གཉིས་དེ་ཨ་ནི་བསྟན་ཡོད་ཡིན་མིག་གི་ཡུལ་དུ་གྱུར་པ་རེད་གསུངས་འདུག་ཨ་ནི་དེ་དེ་གི་གསུང་ཡས་ཅིག་གསུངས་སོང་། ཡིན་ན་མིག་གི་འདས་མ་འོངས་གཉིས་དེ་མིག་གི་ཡུལ་དུ་གྱུར་ཚུལ་དེ་ག་འདྲ་འདྲ་བོ་ཅིག་ན། དེ་དཔེར་ན་འདས་མ་འོངས་ཀྱི་གཟུགས་ལབ་ཡ་དེ་ད་འདས་པའི་གཟུགས་ལྟ་བུ་ན་འདས་པའི་མིག་གི་ཡུལ་ན་དཔེར་ན་ད་འདས་པའི་མིག་ད་གཙོ་བོ་དེ་ར་མཛོད་རང་ལུགས་ཡིན་ན་ང་ཚོ་མཐོང་ཆུང་ང་ཚོ་གི་མཐོང་ཐོས་དོགས་གསུམ་གྱི་སྒོ་ནས་གཞིར་བཞག་སྒོ་ནས་ད་གསལ་བོ་གསུང་གི་འདུག་དེ་རེད། དེ་ནས་འདས་པའི་གཟུགས་ལྟ་བུ་ཡིན་ན་ད་ན་ནིང་གི་ང་ཚོ་གི་གཟུགས་ཅིག་ཡོད་ར། ཨོ་དེ་འདས་པའི་གཟུགས་ར། ཨོ་དེ་ན་ནིང་གི་གཟུགས་དེ་ང་ཚོ་ན་ནིང་གི་མིག་གིས་མཐོང་གི་ཡོད་ར། དེ་རྒྱུ་མཚན་ལ་དེ་ནི་འདས་པའི་མིག་གང་གིས་འདས་པའི་གཟུགས་མཐོང་བར་གྱུར་པ་ལ་ཇོ་ནང་ས་སོ་མ་ཚད་པ་ཅན་གྱིས་གསུངས་འདུག་དེ་རེད། འདས་མ་འོངས་གཉིས་དེ་གཅིག་ག་རེ་ཟེར་མ་སྐྱེས་པ་ཅིག་གཅིག་ད་འགག་ཚར་བ་ཅིག་ལ་གོ་གི་རེད། གོ་གི་རེད་གོ་མ་རེད་ཞུས་ན། འདས་མ་འོངས་ལ་སོགས་པ་འདས་པ་དེ། ད་ང་ཚོ་ད་ལྟ་དེ་ཇོ་ནང་དེ་མཚམས་མེད་པ་བསོད་ནམས་བཟང་པོའི་འདས་པའི་མཚན་ཉིད་ལས་ན། སྐྱེས་ལ་འགག་པ་ལྟ་བུ་དེ་འདས་པའི་མཚན་ཉིད་ལ་བཞག་གི་རེད། སྐྱེས་ལ་འགག་དང་དེ་ནི། གསང་བ་ཡོད་སྟོབས་ཀྱིས་ཕྱིས་འབྱུང་འགྱུར་ཡིན་པ་མ་འོངས་པའི་མཚན་ཉིད་འདྲ་བོ་བཞག་གི་རེད། སྐྱེས་ལ་འགག་པ། ད་ གཙོ་བོ་གཏུག་ས་གཏུག་བཞག་དགོས་ན་ད་ལྟ་གཙོ་བོ་དེ། ཤེས་པ་པོ་ལ་ལྟོས་ནས་བཞག་གི་རེད་ལབ་ད། ཤེས་པ་པོ་རང་ལ་ལྟོས་ནས་ར། ང་ཚོ་ལ་ལྟོས་ནས། ཞིག་ཟིན་པ་དེ་འདས་པ་དང་ར། ང་ཚོ་ལ་ལྟོས་ནས་མ་འོངས་པ་འབྱུང་རྒྱུ་རེད་པ་དེ་མ་འོངས་པ་དེ་རེད། ང་ཚོ་དང་ལྷན་ཅིག་ཏུ་ཡོད་པ་དེ་ད་ལྟ་བ་བཞག་གི་རེད། འདས་པའི་གཟུགས་ལྟ་བུ་ན་ན་ནིང་གི་ལོ་རེད་ད་ར། དེ་གི་གཟུགས་ལ་སོགས་པ་ད་ལྟ་ལ་ལྟོས་ཏེ་ཞིག་ཟིན་པ་ར། དེ་རྒྱུ་མཚན་ལ་བརྟེན་ནས་འདས་པའི་གཟུགས་རང་རེད་དེ། འདས་པའི་མི་གང་རུང་གི་མཐོང་ཡུལ་དུ་གྱུར་ཡོད་ར། དེ་རྒྱུ་མཚན་ལ་བརྟེན་ནས་ཁོ་བསྟན་ཡོད་ཀྱི་གཟུགས་རེད་ལབ་དེ་རེད། ཨ་ལས་འདས་པའི། ད་ཕལ་ཆེར་གཙང་མ་ཆགས་སོང་། འདས་པའི་གཟུགས་དེ་ང་ཚོའི་མིག་གིས་མཐོང་གི་རེད། ངས་དྲི་བ་ཅིག་ཞུ་ཆོག་ཅིག་ལགས་སོ། ད་གིན་ད་ལྟ་དེ་ད་གཟུགས་བརྙན་དེ་གཞི་མ་གྲུབ་གསུངས་འདུག་རྒན་གྱིས། རེད། གཟུགས་བརྙན་དེ་ད་ཚེ་རང་ལུགས་ལ་གཟུགས་བརྙན་གཞི་མ་གྲུབ་ད་འགྲིག་འདུག་རོགས། ད་ད་ལྟ་ཨ་ནི་གཟུགས་ཅན་གཞན་གྱི་གོ་འགེགས་ཟེར་ཡ་ཅིག་འདུག་བ་གི། རེད་ལ་ད། གཟུགས་ཅན་གཞན་གྱི་གཟུགས་ཅན་གཞན་གོ་འགེགས་ཟེར་ཡ་དེ། གཟུགས་ཅན་གཞན་གོ་འགེགས་ཚུལ་དེ་གཟུགས་ཅན་གཞན་ཟེར་ཡ་དེ། རང་དང་གཞན་ཟེར་ཡ་གཞན་གྱི་བཤད་གི་འདུག་བ། དེ་ཡང་ཁོ་རང་ཐ་དད་ཙམ་ལ་བཞག་དགོས་ཀྱི་མ་རེད་བ། ཐ་དད་འགལ་བ་གཅིག་ལ་བཞག་དགོས་རེད་ག་གཟུགས་ཅན་གཞན་གྱི་ཐ་དད་ཙམ་ལ་བཞག་ཡ་མ་རེད། ད་དཔེར་ན་རང་གི་དེ་གྲུབ་པའི་གཟུགས་གཅིག་ཡོད་ར། དེ་གཉིས་འབྱུང་བ་ཚོགས་པ་གཅིག་ཏུ་གྲུབ་པའི་ཚོགས་པ་ཐ་དད་དུ་གྲུབ་པའི་འབྱུང་བ་གཅིག་ཡོད་ར། འོ་དེ་དག་ལ་སོགས་པའི་གོ་ས་གོ་བ་མ་གཏོགས་ཐ་དད་ཙམ་མིན་ན་དེ་དཔེར་ན་གཟུགས་ལྟ་བུ་ཡིན་ན་བུམ་པ་ལྟ་བུ་ཡིན་ན་ཡང་ཁོ་ལས་ཐ་དད་པའི་གཟུགས་ཡོད་པ་སོགས་གཟུགས་བུམ་པའི་ཕྱིར་གྱུར་པའི་གཟུགས་གཅིག་ཡོད་ར། འོ་དེ་གོ་ས་ན་ཡོད་ནི་རེད་ལ་དེ་རེད། ག་རེ་དཀའ་ངལ་སླེབས་ཀྱི་ཡོད་རེད་ཟེར་ན། ག་རེ་སླེབས་ཀྱི་འདུག་ཟེར་ན། ད་ལྟ་གཟུགས་ཅན་གཞན་གྱི་གོ་འགེགས་ལབ་འོང་དུས་གཟུགས་ཅན་གཞན་གྱི་གཟུགས་ཅན་གཞན་ན་གཟུགས་ཅན་གཞན་མེད་ལབ་ན། དཔེར་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཟུགས་ཅན་གཞན་གྱི་གོ་ས་ན་གཟུགས་ཅན་གཞན་ཡོད་ལབ་འདུག་རེད་བ། ད་ཁོ་གནས་ཐུབ་ཀྱི་ཡོད་རེད་བ། གཟུགས་ཅན་གཞན་གྱི་གོ་ས་ན་ཡོད་ཟེར་ཡ་ཨ་ནི་ཡོད་སྟངས་གཅིག་དང་། ཨ་ནི་ད་ལྟ་བར་དོ་དེ་གཟུགས་ཅན་གཞན་གྱི་གོ་ས་ན་ད་ཁོ་ཐོགས་མེད་རེད་འདུག་བ། རེད་ལགས། བར་དོ་ཡི་གཟུགས་དེ་དབང་པོ་ལྔ་དེ་རེད་བ། བར་དོ་ཡི་དབང་པོ་ལྔ་དེ་ཐོགས་མེད་རེད་འདུག་བ། རྒྱུག་འདུག་བ། ད་དེ་རྒྱུག་འདུག་བ། ད་ཁམས་18་དེ་ཞེས་ང་ཚོ་ཐོགས་མེད་ཀྱི་ཁམས་ལབ་ན་ཐོགས་མེད་མ་རེད་ལབ་དེ་རེད། ད་ཕར་རྒྱུག་འགྲོ་འདུག་བ་རྒན། རེད། གང་ལྟར་རི་བྲག་ཚང་ཐོག་མི་འདུག་བ། རེད་ལགས། དེ་ད་ཁོ་གོ་ས་ནས་མི་འགྲོ་བའི་རྒྱུ་མཚན་ག་རེད། ཁོ་གོ་ས་ནས་མི་འགྲོ་ནས་ཁོ་ག་འདྲས་འགྲོ་རེད། སྐོར་ར་འདྲ་རྒྱག་ནས་འགྲོ་གི་མི་འདུག་བ། དཔེར་ན་འདི་འདྲའི་འགྲོ་བ་ཅིག་གོ་འགེགས་དེ་ཡོད་ན་ཅོག་ཙེ་འདི་ནས་གོ་འགེགས་དེ་ཅོག་ཙེ་ལ་ཁ་ཐུག་རྒྱུག་ཐུབ་ཀྱི་མ་རེད་བ། ད་བར་དོ་དེ་ཅོག་ཙེ་ནས་རྒྱུག་འགྲོ་དགོས་རེད་བ། ད་ཁོ་གོ་ས་ནས་མ་འགྲོ་ནས་ཁོ་ག་ནས་འགྲོ་རེད། མར་ཁོའི་གོ་ས་ལ་མ་ཐོགས་པ་ཕར་འགྲོ་ཡ་དེ་འགྲོ་གི་ཡོད་རེད་དེ། ཡིན་ཡང་ཁོའི་གོ་ས་དེ་ལ་བསྡད་བསྡད་ཀྱི་མ་རེད། དེ་རྒྱུ་མཚན་ལ་དེ་ནི་གོ་ས་ལ་ཐོགས། གོ་ས་དེ་བསྡད་ཐུབ་ཀྱི་རེད། ཁོ་ནང་ལོགས་ནས་ཕར་འགྲོ་ཐུབ་ས་ལ་ནང་ལོགས་བསྡད་མི་ཐུབ་ཡ་ཡོད་མ་རེད་བ། ག་ལ་སོང་གོ། དཔེར་ན་བར་དོ་གི་དབང་པོ་དེ་ཅོག་ཙེ་ནས་ཕར་རྒྱུག་ན་ཅོག་ཙེ་ཨ་ལི་གོ་སེ་ཨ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 ། ཅོག་ཙེ་འདྲ་པོ་འདི་འདྲ་ཡིན་ན་རེད་བ། ཅོག་ཙེ་འདི་ནས་ཕར་ཨ་ནི་འཛུལ་ཐུབ་ཀྱི་ཡོད་ན་ཁོ། སོང་འདི་ནང་ལོགས་བསྡད་ཐུབ་ཀྱི་རེད་བ། བཙོག་བྱེད་ཀྱི་གོ་ས་རུ་གོ་ས་ལ་གནས་ན་བཙོག་བྱེད་འགྱུར་གྱི་ར། དཔེར་ན་ཆུ་དེ་གོ་ས་དུ་གྱུར་ན་ཆུར་འགྱུར་གྱི་ར། ཆུ་དེ་གོ་ས་ན་གནས་ན་ར་ཆུར་འགྱུར་གྱི་ར། རེད་མ་རེད། ཆུ་དེ་ཆུ་དེར་མ་གྱུར་ན་ཆུ་དེ་གོ་ས་གནས་སུ་འགྲོ་གི་མ་ར། ཆུ་དེ་གོ་ས་གནས་ན་ཆུ་ཆགས་ཀྱི་ར། ཆུ་གོ་ས་ན་བསྡད་ན་ཆུ་ཡིན་དགོས་རེད་ཟེར་ཡ་དེ་བསྒྲུབ་བྱ་རེད་འདི་རེད་ཟེར་བསྒྲུབ་བྱ། ལགས་སོ། སྐད་ཆ་གསལ་པོ་ཆགས་སོང་། ལགས་སོ། དགེ་བཤེས་ལགས། ང་ལ་དྲི་བ་ཞིག་རེད། ཐོགས་མེད་མ་རེད། ཐོགས་བཅས་ཀྱི་གཟུགས་རེད་ལབ་ངས། ཐོགས་དང་བཅས་པ་གཟུགས་ཅན་བཅུ་ལབ་ར། བར་དོ་གི་མིག་སོགས་དབང་པོ་ལྔ་པོ་ཡང་ཐོགས་བཅས་ཀྱི་གཟུགས་རེད་ལབ་དེ་རེད། ལགས་སོ། སུ་དྲི་བ། དེ་ལྟ་ངས་སྔོན་ལ་གསལ་བཤད་བྱས་པ། ལུས་ཀྱི་རྫུ་འཕྲུལ་གྱི་ཤུགས་དང་ལྡན་པའི་ནི། ཐམས་ཅད་དུ་ཐོགས་པ་མེད་པར་འགྲོ་ཐུབ་པའི་དོན་རེད་མ་གཏོགས་ཁོ་རང་ཐོགས་བཅས་ཀྱི་ཐོགས་མེད་ཀྱི་ཁོ་ཐོགས་བཅས་རྒན་ད་ལྟ་དེ་འགྲིག་མ་སོང་། ཆུ་གི་གོ་ས་ན་ཆུ་ཡོད་ཡིན་ན་ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་ཀྱི་ཡོད་རེད་པས་དེ་ནི། ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་ར། ཨོ་ཡ། ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་ཀྱི་ཡོད་རེད་པས། འདོད་ལ། ལ་ག་རེ་ཟེར། ད་དགོས་ཀྱི་ཡོད། ད་འདི་དགོངས་དག་རྩོད་ན་འགྲིག་ས་རེད། དགོས་རེད་པས། དགོས་རེད་པས། དེ་རེད། ད་ལ་ཟེར། ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་ཀྱི་ཡོད་རེད་པས། བཤད་སྟངས་ད་པས་གོ་སེ་ཨར་ཅེ་དེ་ཡིན། དགོས་ཀྱི་ཡོད་རེད་པས་ཟེར། ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་ཀྱི་ཡོད་རེད། ལུས་ཀྱི་གོ་ས་ན་ཡོད་ན་ལུས་ཡིན་དགོས་རེད། རེད་ལ། ལུས་མ་ཡིན་ན་ལུས་ཀྱི་གོ་ས་ཡོང་སྲིད་འགྲོ་གི་མ་རེད། ཨོ་ཡ། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལུས་རེད་པས་དེ་ནི། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ང་ཚོ་དེ་ལུས་ཀྱི་གསེབ་ན་གནས་པའི་ཡོད་རེད་བ། གཟུགས་རེད་བ། ལུས་ཀྱི་གོ་ས་ན་ཡོད་དེ་ལབ་དགོས་མ་རེད། ད་ལུས་ཀྱི་གསེབ་ན་གནས་པའི་ཞེས་ལབ་དེ་ར་ད་དོ། ང་ལ་དྲི་བ་ཞིག་ཡོད་དགེ་བཤེས་ལགས། དེ་ནས་འདི་ངའི་དྲི་བ་དེ་མིག་ཐོག་སྐོར་ལ་ཡིན་ལགས། མིག་ཐོག་ལ་རེད། ད་ང་ཚོ་མངོན་པ་མཛོད་ནས་བཤད་འོང་དུས་ཙམ་པ་ལ། ཨ་ནི་དེ་མིག་ཤེས་གཅིག་པུ་གི་ཡུལ་མཐོང་བ་ཡིན་ན། དེ་ནི་ག་རེ་རེད་ཟེར་ན། དེ་བར་དུ་ཆོད་པའི་གི་ག་ཚོད་དེ་བར་དུ་ཆོད་པའི་གི་ཡུལ་དུ་སོང་ཡང་མཐོང་བའི་ཐལ་བ་ཡོད་རེད་ལབ་ནས་ད་ཆ་ཚང་གི་མཛོད་ལ་གསུངས་ཏེ་ཡོད་རེད་བ། ག་ལ་གསུངས་གོ། བུམ་འཛིན་མིག་ཤེས་ཡོད་བ། བུམ་འཛིན་མིག་ཤེས་དེ་ར། ལ་སོགས་པ་གཅིག་པུ་གི་མིག་དབང་གིས་མ་མཐོང་བ་བྱས་མིག་ཤེས་གཅིག་པུ་གིས་མཐོང་བ་ཡིན་ན། དེ་ནི་བར་དུ་ཆོད་པའི་གི་ཡུལ་དེ་ཚོ་ཡང་མཐོང་འགྲོ་གི་རེད་ལབ་ཡ་ཅིག་ཐལ་བ་ཅིག་བཏང་བསྡད་ཡོད་རེད་བ་ལགས། བུམ་འཛིན་མིག་ཤེས། བུམ་པ་དེ་མིག་དབང་གིས་མཐོང་གི་ར། མ་རེད་ད། མིག་དབང་གིས་མ་མཐོང་བ་བྱས་ཨ་ནི་བུམ་འཛིན་མིག་ཤེས་གཅིག་པུ་གིས་མིག་ཤེས་གཅིག་པུ་གིས་མཐོང་བ་ཡིན་ན། དེ་ནི་ཤེས་པ་དེ་ཐོགས་མེད་ཡིན་པ་སོང་ཙང་དེ་ནི་དེ་བར་དུ་ཆོད་པའི་གི་ཡུལ་དེ་ཚོ་ཡང་མཐོང་བའི་ཐལ་བ་ཡོད་རེད་ནས་གསུང་གི་ཡོད་རེད་བ། རེད་ལ། འོན་ཏེ་དེ་ཐལ་བ་དེ་ད་གཙོ་བོ་དྲི་བ་དེ་ག་རེ་ཟེར་ན་མིག་ཐོག་སྐོར་ལ་ཡིན་ལ། ད་ང་ཚོ་གསུང་དུས་ཙམ་པ་ལ་དེ་མིག་དབང་གིས་དམིགས་ཀྱི་མ་རེད། ག་རེ་གིས་དམིགས་ཀྱི་རེད་ཟེར་ན་མིག་ཤེས་གཅིག་པུ་གིས་དམིགས་ཀྱི་རེད་ནས་གསུངས་བསྡད་ཡོད་རེད་བ། ད་དེ་གསུངས་པ་ཡིན་ན་དེ་ནི་བུམ་འཛིན་མིག་ཤེས་དང་མིག་ཤེས་ལ་སོགས་པ་གིས་དེ་ནི་བར་དུ་ཆོད་པའི་གི་ཡུལ་ལ་ཡང་དམིགས་ཀྱི་མ་རེད་པས། གང་ཡིན་ཟེར་ན། བར་དུ་ཆོད་བར་དོ་གི་གཟུགས་ལ་སོགས་པ་ར། ད་བར་དོ་གི་གཟུགས་ལ་སོགས་པ་དེ་མིག་ཤེས་ལ་སོགས་པའི་ཡུལ་ཤེས་ཀྱི་རེད་ཤེས་ཀྱི་མ་རེད་ར། ཨོ། དེ་ཤེས་ཀྱི་རེད་ལ་དེ་རེད་ད་ཚོ། མ་རེད་ད། ཁོའི་མཉམ་དུ་འདུག་ཁོ་རྡུལ་རྫས་བརྒྱད་འདུ་བ་ཡིན་ན་ད་ཁོ་བསགས་རྡུལ་ཕྲ་རབ་ཆགས་ས་ར། བསགས་རྡུལ་ཕྲ་རབ་ལབ་ཡ་དེ་ཁྱོད་རྡུལ་རྫས་བརྒྱད་འདུ་མ་འདུ་དགོས་ནས་བཞག་ར། བསགས་རྡུལ་མ་འདུ་ཕྱི་དང་བསགས་མ་བསགས་ལ། གསལ་པོ་ཆགས་སོང་། དྲི་བ་གཞན་པ་ཅིག་དྲིས་བཞག་ཡིན་ད། ང་ལ་དེ་གཟུགས་ཅན་10་འདུག་ཨ། ལགས་སོ། གཟུགས་ཅན་10་ལ་ཨ་ནི་གཟུགས་དང་སྒྲ་མ་གཏོགས་པའི་ཨ་ནི་གཞན་པ་ཐམས་ཅད་ལུང་མ་བསྟན་རེད་ལབ་ར། མཐའ་གཅིག་ཏུ་ལུང་མ་བསྟན་ཡིན་པ། ཨོ་གཟུགས་དང་ཨོ། ད་དེ་སྐབས་ལ་ཨ་ནི་གཟུགས་དང་སྒྲ་དེ་ག་རེ་བྱས་ནས་ད་མཐའ་གཅིག་ཏུ་ལུང་མ་བསྟན་མ་བཞག་པ་དེ་ཁོ། དེ་ནི་གཟུགས་དང་སྒྲ་གཉིས་ལ་དགེ་བ་ཡོད་ར། ང་ལ་བ། ཁོ་ཀུན་སློང་དགེ་བ་དང་མི་དགེ་བ་གང་རུང་གི་སྟོབས་ཀྱིས་ད་ཁོ་ད་གཟུགས་དང་སྒྲ་གཉིས་པོ་དེ་ཁོ་དགེ་བ་དང་མི་དགེ་བ་གང་རུང་ཆགས་ཀྱི་འདུག་ཨ། དེ་ཡིན་ན་ར། ད་ལྟ་དེ་ཀུན་སློང་དགེ་བ་དང་མི་དགེ་བའི་དབང་གིས་ད་དྲི་དང་རོ་དང་རེག་བྱ་ལ་སོགས་པ་དེ་ཡང་ཨ་ནི་དགེ་བ་དང་མི་དགེ་བ་གང་རུང་ཆགས་ས་རེད་ལ། རྒྱུ་མཚན་ག་རེ་ལབ་ན་དཔེར་ན་འདི་ན་ ཀུན་སློང་གི་ ཀུན་སློང་དགེ་བ་དང་མི་དགེ་བའི་དབང་གིས། དེ་དྲི་མ་དང་མི་དགེ་ཞིག་གང་ཆགས་རེད། དཔེར་ན་ང་ཚོ་ཀུན་སློང་དགེ་བའི་ཀུན་ནས་བསླངས་ནས་ཤ་ཟ་བའི་ལུས་ཀྱི་རྣམ་པར་རིག་བྱེད་ཀྱི་དབྱིབས་ཅིག་ཡོད་ར། དེ་དགེ་བ་བཞག་ར། དཔེར་ན་ཀུན་སློང་དགེ་བའི་སྒོ་ནས་ཁྱེད་རང་གི་ད་དཔེར་ན་དེ་རང་ང་ཚོ་ལྡོག་པ་དཀོན་མཆོག་བཞི་འདྲ་འདྲ་བོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལས་འདོན་པ་ར། དེ་ཡིན་ན་ཀུན་སློང་གི་ངོ་བོ་ཀུན་སློང་དགེ་བའི་ངོ་བོར་གྱུར་པའི་སྒྲ་ཅིག་ར། ད་དྲི་མ་ལ་ད་དཔེར་ན་ང་ཚོ་ད་ཀུན་སློང་དགེ་བའི་སྒོ་ནས་དྲི་མ་འདུག་ག་དཔེར་ན་ད་ག་རེ་བཞག་ན་སྤུ་འདུག་ག་ལ་སོགས་པ་བཞག་ཡ་ར། དེ་ཡང་ཁོ་ཀུན་སློང་གིས་མ་ཟིན་པ་ར། ཁོ་ཡང་མ་ཟིན་པའི་དྲི་མ་རེད། ད་དམིགས་བསལ་གྱི་ཀུན་སློང་དགེ་བའི་སྒོ་ནས་ང་ཚོ་དྲི་མ་ཅིག་བཞག་ག་ཡོད་མ་ར། ག་འདྲ་བཞག་ག་ཅིག་ཡོད་ན་དེ་དྲི་དགེ་བ་ཅིག་བཞག་ན་ཆོག་གི་རེད་ད། ཀུན་སློང་དགེ་བའི་དབང་གིས་དྲི་མ་ལ་སོགས་རྣམ་སྨིན་དེ་ཡོད་ར། ཡོད་རེད་མ་རེད། ཀུན་སློང་དགེ་བའི་དབང་གིས་དྲི་མ་ལ་སོགས་རྣམ་སྨིན་ཡོད་ར། ཀུན་སློང་དགེ་བའི་དབང་གིས་དྲི་མ་སྣོམ་ཡ་ཅིག་ཡོད་རེད། དེ་དྲི་མ་སྣོམ་པའི་རྣམ་ཤེས་ཅིག་ཡོད་ར། ཨོ་དེ་དགེ་བ་རེད། དེ་དྲི་མ་ཁོ་རང་དུ་ཡོད་ར། དེ་ལ་དགེ་བ་ཆགས་ས་འགྲོ་མ་ར། ལགས་སོ། ད་ནི་ངས་རྒན་ལགས་འདི་གསུངས་རོགས། བྱེ་བྲག་སྨྲ་བའི་ལུགས་འདི་ལ་གཟུགས་བརྙན་འདི་རྩ་བ་ཉིད་ནས་ཡོད་མ་རེད་གསུངས་རོགས། བྱེ་བྲག་སྨྲ་བའི་ལུགས་ལ་དེ་མ་རེད་དང་རྒན་ལགས། ངས་ད་ལྟ་ང་ཚོ་མཛོད་རང་ལུགས་ལ་མཛོད་དངོས་བསྟན་ཁོ་རང་གི་རྩ་ཚིག་གཞིར་བཞག་སྒོ་ནས་ར། མཛོད་རང་ལུགས་ལ་གཟུགས་བརྙན་མེད་སོང་བ་ཡིན་ན་མཛོད་རང་ལུགས་ལ་གཟུགས་བརྙན་འདི་ཟག་བཅས་ཆགས་ཀྱི་རེད་དམ་མ་རེད། གཞི་མ་གྲུབ་ན་ཟག་བཅས་ཆགས་ས་འགྲོ་གི་མ་རེད། ང་ཚོ་ཟག་བཅས་ཟག་མེད་གཉིས། སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ཟག་བཅས་ཟག་པ་མེད་ཟག་བཅས་མ་ཆགས་ཡོང་ན། ད་ལྟ་ང་ཚོ་ད་ལྟ་གཟུགས་བརྙན་འདི་གཞི་མ་གྲུབ་པ་ཡིན་ན་སྒྱུ་མ་མཁན་གྱིས་བྲིས་བཞག་པའི་རྟ་གླང་ལ་སོགས་པ་ལ་ཡང་གཞི་མ་གྲུབ་པ་གཅིག་པ་ཅན་ཆགས་ཀྱི་རེད་བ། གཅིག་པ་རང་འོང་། ད་ཡིན་ན། ད་སྒྱུ་མ་མཁན་གྱིས་བྲིས་བཞག་པའི་གི་རྟ་བ་ལང་ལ་སོགས་པ་ལ་དམིགས་ནས་ང་ཚོ་ལ་འཁྲུལ་སྣང་བ་སྐྱེ་ཡོད་མ་རེད་པས། འཁྲུལ་སྣང་བ་སྐྱེ་ཡོད་རེད། དེ་ཟག་པ་བྱས་ཡོད་རེད་པས། དེ་ལ་ གང་ཟག་གི་བདག་ལ་ཡོད་རེད་བ། དམིགས་ནས་ཟག་པ་བྱས་ཡོད་རེད་པས། གང་ཟག་གི་བདག་དང་དེ་བཞིན་དུ་རི་བོང་རྭ་ལ་སོགས་པ་ལ་བརྟེན་ནས་རི་བོང་རྭ་འཛིན་རྟོག་པ་དང་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་ལ་སོགས་པ་སྐྱེ་བ་ཡོད་རེད། དེ་དག་ཐམས་ཅད་ཀྱང་ཡོད་པ་རེད་པས་ལབ་ན། མེད་མེད། ཡང་མ་རེད། དེ་ལ་དམིགས་ནས་ཟག་པ་བྱས་ཡོད་དམ་མེད་ཟེར། ཟག་པ་བྱས་ཡོད་རེད་པས། རྟ་དང་རྨི་ལམ་ལ་སོགས་པ་ལ་དམིགས་ནས། སྒྱུ་མ་མཁན་གྱིས་བྲིས་བཞག་པའི་རྟ་བ་ལང་ལ་སོགས་པ་ལ་དམིགས་ནས་ཟག་པ་བྱས་ཡོད་རེད་པས། དམིགས་ནས་རེད། དེ་ལ་དམིགས་ནས་ཟག་པ་བྱས་མེད་ལབ་དགོས་རེད། ག་རེ་བྱས་ནས་མེད་རེད། ཟག་མེད་ཡིན་ན་ཟག་མེད་ལ་དམིགས་ནས་ཉོན་མོངས་སྐྱེ་ཡ་ཡོད་ན་ཡང་དེ་ལ་ཡོད་མ་རེད་ལ། ད་ང་ཚོ་མཛོད་རང་ལུགས་གཞིར་བཞག་རེད་ན་རི་བོང་རྭ་ལ་སོགས་པ་ལ་གང་ཟག་གི་བདག་ལ་སོགས་པ་ལ་བརྟེན་ནས་ཟག་པ་སྐྱེ་ཡ་ཡོད་རེད་ཡོད་མ་ལབ་ན་མ་རེད་ལ་ར། འོ་ན་གང་ཟག་གི་བདག་འཛིན་སྐྱེ་གི་འདུག་ལབ་ཡིན་ན་ག་རེ་ཞིག་ལབ་ན། གང་ཟག་གི་བདག་ཞེས་པའི་སྒྲ་ལ་བརྟེན་ནས་ཟག་མེད་ལ་དམིགས་ནས་ཟག་པ་སྐྱེ་ཡོད་རེད་དེ་ཟག་པ་བྱེད་ཐུབ་ཀྱི་ཡོད་མ་རེད། ཟག་པ་བྱེད་མ་ཐུབ་པའི་རྒྱུ་མཚན་དེ་ཟག་མེད་དེ་ཟག་པ་གི་གཉེན་པོ་ཡིན་པའི་ཕྱིར་ལ། ཟག་པ་དང་དེའི་རྒྱུ་མཚན་གྱིས་ཁོ་ལ་ དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་རུང་མ་རུང་སྒོ་ནས་བཞག་ག་ར། དམིགས་པ་ལབ་ན་ག་རེ། ཤེས་བྱ་དང་ཡོད་པ་དམིགས་པ་ལ་སོགས་དོན་གཅིག་ཏུ་བཞག་གི་ཡོད་ར། སྒྱུ་མ་མཁན་གྱིས་བྲིས་བཞག་པའི་རྟ་བ་ལང་ལ་སོགས་པ་ལ་དམིགས་ནས་ཟག་པ་སྐྱེས་ན་ཡང་ཟག་པ་བྱེད་མ་ཐུབ་པའི་གནད་འགག་དེ་ག་པར་མཐོང་ས་རེད། དེ་ཟག་མེད་ཀྱི་གཉེན་པོ་ཡིན་ཨ། མ་རེད། དེ་ལ་དམིགས་ནས་ད་བློ་དེ་དམིགས་མ་དམིགས་ཀྱི་སྐད་ཆ་བཤད་སྐབས་སུ་དམིགས་ལབ་ཡ་རེད། བྱེད་སྟངས་དེ་ལ་དམིགས་ནས་སྐྱེ་ཡ་ཡོད་རེད་ཡོད་མ་ལབ་ན་དེ་ཡང་ཁ་ཁ་ཅིག་ར། ལགས་སོ། ལགས་སོ། ད་དྲི་བ་ཐ་མ། ལགས་སོ། ངས་ང་དེ་དྲི་བ་ཞུ་ཆོག་ཅིག་དེ་ང་དང་པོ་གང་ཡིན་ད། ད་ལྟ་རྒན་གྱིས་དེ་གསུངས། ཟེར་དེ་དང་པོ་དེ། ཟག་བཅས་ཀྱི་དོན་དེ་ལ་ཡ། དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་རུང་བ་དེ་ཟག་བཅས་ཀྱི་མཚན་ཉིད་བཞག་རོགས་ལ། ལགས་སོ། དེ་ལ་དུས་ནས་བདག་མེད་པ་དེ་ཟག་བཅས་བཞག་གི་རེད་ཟག་མེད་བཞག་གི་རེད་ཟེར་བ། ཟག་བཅས་བཞག་གི་ཡོད་ན་དེ་ལ་དམིགས་ནས་ཉོན་མོངས་ག་འདྲ་སྐྱེ་གི་རེད་བདག་མེད་པ་དེ་ལ། བྱེད་སྟངས་མཛོད་ལུགས་ལ་འདུས་མ་བྱས་དེ་ལ་གསུམ་མ་གཏོགས་བཞག་གི་མི་འདུག་བདག་མེད་དེ་བཞག་གི་མི་འདུག་ད་བདག་མེད་དེ་གལ་སྲིད་འདུས་བྱས་བཞག་པ་ཡིན་ན། རང་བཞག་ན་བདག་མེད་ལ་སོགས་པ་དེ་ཟག་བཅས་བཞག་ར། དང་པོ་གསན་གནང་དང་། གལ་སྲིད་དེ་འདུས་བྱས་བཞག་གི་ཡོད་པ་ན་དེ་ལ་དམིགས་ནས་ཉོན་མོངས་ག་འདྲ་སྐྱེ་གི་རེད་གསུངས་པ་དེ་གསུངས་ན། ག་ལ་གསུང་གོ། བདག་མེད་པ་ཡོད་རེད་བ་ལ། ཨོ་བདག་མེད་པ། མཛོད་ལུགས་ལ། འདུས་མ་བྱས་དེ་ལ་གསུམ་མ་གཏོགས་བཞག་གི་མི་འདུག་ཨ། འདུས་མ་བྱས་ལ་གསུམ་མ་གཏོགས་ཡོད་མ་རེད། ད་བདག་མེད་དེ་འདུས་མ་བྱས་གསུམ་ནང་ཡོད་མ་རེད་བ། ཡོད་མ་རེད། མེད་པ་སོང་ཙང་ད་ཡོད་ནི་ཡོད་འདུས་བྱས་བཞག་དགོས་རེད་བ། རེད་རེད། ད་འདུས་བྱས་ནང་ལོགས་ལ་ཟག་མེད་དང་ལམ་བདེན་མ་གཏོགས་བཞག་གི་མི་འདུག་ཨ། འདུས་བྱས་ལ་རེད། ཡོད་མ་རེད་ཨོ། ཟག་མེད་ཟེར་ཙང་ད་ཁོ་ཟག་བཅས་ཆགས་འགྲོ་གི་འདུག་ཨ། ད་བདག་མེད་ཟག་བཅས་རེད་ལ་ཡ་རེད། ཟག་བཅས་ཡིན་ན་དེ་ལ་དམིགས་ནས་ཉོན་མོངས་ག་འདྲས་སྐྱེ་གི་རེད། ཁོ་ལ་དམིགས་ནས་ཉོན་མོངས་མར་སྤང་གི་མ་རེད་པས་ཟེར། ད་འགྲིག་སོང་གསལ་པོ་ཆགས་སོང་། བདག་མེད་ལ་དམིགས་ན་རེད། སྤྱིར་བཏང་ད་བདག་མེད་དེ་བདེན་པ་བཞི་ལ་སོགས་པ་དམིགས་ནས་དེར། ཏོག་ཙམ་ཞུ་དང་ཏོག་ཙམ་ཞུ་དང་ལན་གཅིག་གནང་བཅུག་བདག་མེད་ལ། བདག་མེད་ལ་དམིགས་ནས་ཟག་པ་སྐྱེ་ཡ་ཡོད་རེད་ཡོད་མ་རེད་ལ་ཡ་དེ་ར། སྤྱིར་བཏང་ཁོ་རང་ཡོང་ང་ཚོ་ད། ཟེར་ན་བདག་མེད་ལ་ཡ་དེ། འདི་ཟག་མེད་རང་རེད་ལ་ཡ་ར། ཡིན་ཡང་ད་ལྟ་ང་ཚོ་མཛོད་རང་ལུགས་གཞིར་བཞག་འདྲ་བ་བྱས་ན་བདག་མེད་ལ་ཡ་དེ་ཁོ་རང་གི་བདེན་པ་དང་པོ་གསུམ་གྱི་རྣམ་པ་ཅན་ཡིན་པས་ཟག་བཅས་སུ་ད། སྡུག་བསྔལ་གྱི་རྣམ་པ་ཅན་ཡིན་པས་ད་ཟག་བཅས་སུ་བཞག་ར། དེ་ནི་ད་སྡུག་བསྔལ་ལ་དམིགས་ནས་ཟག་པ་སྐྱེ་གི་འདུག་ཨ། སྡུག་བསྔལ་ལ་དམིགས་ནས་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ཟག་པ་སྐྱེ་གི་འདུག་ཨ། དེ་ལ་བརྟེན་ནས་དེ་དང་ད་དཔེར་ན་ལྷན་ཅིག་ཏུ་འབྱུང་བར་འགྱུར་ལྷན་ཅིག་འབྱུང་རྒྱུའི་སྡུག་བསྔལ་གྱི་བདག་མེད་དང་སྡུག་བསྔལ་གྱི་མི་རྟག་པ་ལ་སོགས་པ་ཡོད་ར། འོ་དེ་དག་ལ་སོགས་པ་ཡང་། ད་ ཟག་པ་སྐྱེ་ཟེར་བ་རེད་བཞག་ན་ཕལ་ཆེར་ཆོག་གི་ཡོད་ས་རེད། སྡུག་བསྔལ་ལ་དམིགས་ནས་ཟག་པ་སྐྱེ་བ་ནང་བཞིན་དེ་སྡུག་བསྔལ་དང་ལྷན་ཅིག་ཏུ་གྲུབ་པའི་སྡུག་བསྔལ་གྱི་བདག་མེད་ལ་སོགས་པ་ཡང་དེ་ཟག་བཅས་སྐྱེ་བའི་རྒྱུ་རེད་འགྲོ་བཞག་ན་ཆོག་གི་ཡོད་ས་རེད་བསམ་བསམ་ཏག་ཏག་ཨོ་ལགས་སོ། ད་ལྟ་དེ་ནི་རྒན་ལགས་ཀྱིས། ད་ཐ་མ་ཡིན། ཐ་མ་ཡིན། མ་འོངས་པ་ནི་ད་མ་འོངས་མི་སྐྱེ་བའི་གཟུགས་ཟེར་ཡ་དེ། ག་རེ་ཟེར་ན་ད་ལྟ་ཁོ་རང་ནི་གཏན་དུ་ཐོགས་པ་ཡོད་པའི་ནི་གཏན་དུ་ཡོད་པའི་ལ་ནི་བཞག་གི་ཡོད་རེད་གསུངས་སོང་ལ། ལགས་སོ། དེ་ཡིན་དུས་ད་ལྟ་མ་འོངས་མི་སྐྱེ་བའི་གཟུགས་དེ་ད་ལྟ་རང་ནི་གཞི་གྲུབ་ཡོད་དོ་ཡོད་མ་རེད་ཟེར་ན། ད་ལྟ་མ་འོངས་མི་སྐྱེ་བའི་ཆོས་ཅན་གྱི་གཟུགས་ཀྱི་སྐྱེ་མཆེད་དེ་ར། གཞི་གྲུབ་ཡོད་རེད་ཡོད་མ་རེད་ཟེར་ན། ད་ལྟ་རང་། ད་ལྟ་རང་དུ་གཞི་གྲུབ་ཡོད་མ་རེད། མ་འོངས་པ་ར་གོ། ད་ལྟ་མ་འོངས་པ་ར་གཞི་གྲུབ་ཡོད་རེད། ད་ལྟ་གཞི་གྲུབ་ཡོད་མེད་སོང་ཡིན་ན་ཁོ་གཟུགས་ཁོ་ར་ཆགས་ས་མ་རེད་ཟེར། ག་རེ་བྱས་ནས། ཁོ་གཞི་ཁོ་ར་གྲུབ་མི་འདུག་ཟེར། མ་གཞི་གྲུབ་ཡོད་རེད། གཞི་གྲུབ་ཡོད་རེད་ཟེར། གཞི་གྲུབ་ན་ད་ལྟར་གཞི་གྲུབ་དགོས་ཡོད་མ་རེད། ཤེས་རབ་མ་ཡིན་ལ་དུས་གསུམ་གཟིགས་ཀྱི་ཤེས་རབ་མ་རེད། དུས་གསུམ་པ་ཁས་ལེན་གི། དུས་གསུམ་པ་ད་དཔེར་ན་འདུ་ཤེས་ཡིན་པར་ཁས་ལེན་གི་ཡོད་ར། དེ་རྒྱུ་མཚན་ང་ཚོ་ད་ད་ལྟ་བ་དང་དངོས་པོ་དོན་གཅིག་ལ་ཡོད་དེ། མཛོད་ལ་སོགས་པའི་ད་དཔེར་ན་མདོ་ལ་མ་རེད། མདོ་སྡེ་རང་ལུགས་རེད་མ་གཏོགས་ད་ང་ཚོ་དེ་ལྟར་མཛོད་རང་ལུགས་བྱས་པ་ཡིན་ན་འདས་པའི་གཟུགས་དང་མ་འོངས་པའི་གཟུགས་ད་ལྟ་བའི་གཟུགས་ལ་སོགས་གཟུགས་རྣམ་གཞག་གསུམ་བྱས་ར། ཡོད་ན་ད་ལྟར་ཡོད་དགོས་མ་རེད། འདས་པ་རང་ཡོད་ཆོག་གི་རེད། མ་འོངས་པ་རང་ཡོད་ཆོག་རེད། མ་འོངས་མི་སྐྱེ་བའི་ཆོས་ཅན་ལ་སོགས་པའི་གཟུགས་དེ་མ་འོངས་གྲུབ་ཡོད་རེད། ད་ལྟར་གྱི་གཟུགས་དེ་དང་མ་འོངས་མི་སྐྱེ་བའི་གཟུགས་དེ་ནི་ཁ་ཁ་རེད་པས་ཟེར་ན། ད་ལྟར་སྐྱེ་བའི་གཟུགས་དང་མ་འོངས་པ་སྐྱེ་བའི་གཟུགས་ད་ཁ་ཁ་རང་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། རྒན་ལགས་ལ་བཀའ་འདྲི་ཆུང་ཆུང་ཞིག་ཡོད་ར། དེ་ནས་ང་དེ་དོགས་པ་ཡག་པོ་ཚོར་མ་སོང་། ད་ལྟ་རྡུལ་ཕྲ་མོ་འདུག་རྡུལ་ཕྲ་མོ། ལགས་སོ། རྡུལ་ཕྲ་མོ་དེ་ང་རང་སུ་ཅིག་ཁྱེད་རང་གིས་དེ་གསུང་ཚུལ་བྱས་ན་གཞི་མ་གྲུབ་འདྲ་བོ་ཟེར་གསུངས་སོང་བསམ་སོང་ར། དེ་ང་དེ་གོ་ནོར་ན་ཧ་གོ་མ་སོང་། ཨ་ནི་རྡུལ་ཕྲ་མོ་དེ་ག་སེ་ཨ་ནི་དེ་གཞི་གྲུབ་ཀྱི་རེད་གསུངས་འདུག་ར། ངས་ཚད་མའི་ཡུལ་མ་རེད། ཚད་མའི་ཡུལ་ན་གཞི་གྲུབ་ཀྱི་འདུག་ལ། རྡུལ་ཕྲ་མོ་དེ། ཁོ་མ་སོང་རེད། ཨ་ནི་ལ་རྡུལ་ཕྲ་མོ་དེ་ར། གཞི་མ་གྲུབ་ལབ་ཡ་མ་རེད། རྡུལ་ཕྲ་མོ་དེ་གཞི་གྲུབ་ལབ་ར། ངས་ར་རྡུལ་ཕྲ་མོ་ལབ་ཡ་དེ་སྤྱིར་བཏང་གི་མཛོད་འགྲེལ་གང་སྤེལ་ལས་རྡུལ་ཕྲ་མོ་ལབ་ཡ་དེ། ཟིལ་རྡུལ་ཕྲ་མོ་དང་བསགས་རྡུལ་ཕྲ་མོ་གཉིས་ལབ་ཡ་ར། ཡོངས་གྲགས་སུ་ང་ཚོ་རྡུལ་ཕྲ་མོ་ལབ་ཡ་དེ་གཟུགས་ཅན་གྱི་ཆེས་ཆུང་ཤོས་ཀྱི་མཐར་ཐུག་པ་གྱུར་པའི་ཟིལ་རྡུལ་ཕྲ་མོ་ལ་རྡུལ་ཕྲ་རགས་ལབ་ཡ་དོ། ཨོ་དེ་འདྲའི་རྡུལ་ཕྲ་མོ་དེ་ང་ཚོ་མཛོད་རང་ལུགས་གཞིར་བཞག་ཡིན་ན་གཞི་མ་གྲུབ་ལབ་ཡ་རེད། དེ་རྡུལ་ཕྲ་མོ་ལབ་ཡ་དེ་མཛོད་རང་ལུགས་ལ་བསགས་རྡུལ་ཕྲ་མོ་དེ་བཞག་ཡ་ར། ཨོ་དེ་གཞི་གྲུབ་ལབ་ཡ་རེད། རྡུལ་ཕྲ་མོ་ལབ་ཡ་དེ། ད། འདི་རྡུལ་ཕྲ་མོ་ངོས་འཛིན་ཚུལ་ལ་སོ་སོ་ར། དགོངས་དག་ཡང་ནི་དེ་གཞི་གྲུབ་ན་ར། གཞི་གྲུབ་ན་རྟག་དངོས་གཉིས་གང་རུང་ཡིན་དགོས་རེད་པ། ཨ་ནི་རྟག་པ་ནི་ཧ་ལམ་འགྲོ་གི་མ་རེད་བསམ་འདུག་ཡིན་ར། ཨ་ནི་དངོས་པོ་ཡིན་ན་ཨ་ནི་ཤེས་པ་ནི་ཧ་ལམ་འགྲོ་ཡི་མ་རེད་ར། ཨ་ནི་གཟུགས་ཤེས་པ་ཞིག་ལྡན་མིན་འདུ་བྱེད་ནོ་ག་རེ་འདུས་པ་རེད། འདུས་པའི་དོན་ལ་ཨ་ནི་གྲངས་ཀྱིས་བསྡུས་པ་རེད། ཡིན་པའི་ཚོར་བསྡུས་པ་རེད། གྲངས་ཀྱིས་བསྡུས་པ་རེད། བསྡུས་ཚུལ་དེ་ག་རེ་ན་དེ་ད་ང་དེ་དོགས་པ་ཞིག་འདུག་ར། བསགས་རྡུལ་ཕྲ་མོ་དེ་རེད། ད་དཔེར་ན་བསགས་རྡུལ་ཕྲ་མོ་དེ་ད་གཞན་ང་ཚོ་དཔལ་ལྡན་ཤཱཀྱ་ལ་དེ་དཔལ་ལྡན་ཤཱཀྱ་གི་དེ་གསུང་ནང་ལ་རེག་བྱ་འདྲ་བོ་ཡིན་པ་འདྲ་བོ་གསུངས་འདུག་སྤྱིར་བཏང་མཛོད་ཁོ་རང་གང་སྤེལ་ལས་མཛོད་རྒྱས་འབྲིང་མ་ལབ་ན་སྐྱེ་མཆེད་སོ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 ་ཡིན་ནོ་ལབ་ཡ་རེད། སྐྱེ་མཆེད་སོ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 ་རེད་ན། ད་དཔེ་བསགས་རྡུལ་ཕྲ་མོ་ངོ་བོར་གྱུར་པའི་གཟུགས་སྐྱེ་མཆེད། བསགས་རྡུལ་ཕྲ་མོ་གྱི་ཚོགས་པ་ན་ཡོད་པའི་གཟུགས་སྐྱེ་མཆེད་ཀྱི་རྡུལ་ལྟ་བུ་ཡིན་ན་ཁོ་གཟུགས་སྐྱེ་མཆེད་རང་རེད། དེ་བཞིན་དུ་གཞན་པ་ལ་སོགས་པ་ལ་གཟུགས་ཅན་19གྱི་ངོ་བོར་གྱུར་པའི་བསགས་རྡུལ་ཕྲ་མོ་རེ་ཡོད་ཡོད་ལབ་ཡིན་ས་རེད་ཕལ་ཆེར། མཐའ་གཅིག་ཏུ་གཟུགས་དེ་གཟུགས་རང་ར། གཟུགས་ནང་ནས་ཡང་གཟུགས་སྐྱེ་མཆེད་རེད་ལབ་ཡ་དང་། དེ་ནི་རེག་ཤེས་སྐྱེ་མཆེད་རེད་ལབ་ཡ་མཐའ་གཅིག་ཏུ་ཡོད་ས་མ་རེད། གཟུགས་ཀྱི་བསགས་རྡུལ་ཕྲ་མོ་ངོ་བོ་ཁོ་རང་སོ་སོ་སྐྱེ་མཆེད་སོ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 ་རེད། བསགས་རྡུལ་ཕྲ་མོ་གི་ངོ་བོར་གྱུར་པའི་གཟུགས་སྐྱེ་མཆེད་དེ་ན་གཟུགས་སྐྱེ་མཆེད་དང་། བསགས་རྡུལ་ཕྲ་མོ་ངོ་བོར་གྱུར་པའི་རེག་ཤེས་སྐྱེ་མཆེད་ནི་རེག་ཤེས་སྐྱེ་མཆེད་རེད་ལབ་ཡ་རེད། སྐྱེ་མཆེད་སོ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 ་ཡིན་ནོ་ལབ་གསུངས་འདུག་འོ་ལགས་སོ། ལགས་སོ། དེ་ནས་ད་ཚོགས་ཐེངས་གཉིས་པ། ཨ་ནི་རྩོམ་གཞི་བགྲོ་གླེང་གཉིས་པ་དེ་དེ་ཙམ་གྱིས་ལེགས་པར་གྲུབ་ཟིན་པ་ཡིན། དེ་ནས་རྩོམ་གཞི་གི་ཆ་ལ་ཡིན་ན་དྲི་བ་དྲིས་ལན་གྱི་ཐོག་ལ་གང་ཅིའི་ཐོག་ལ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་མཉམ་ཞུགས་པ་རྣམ་པ་གིས་དེ་ནས་ད་ཁམས་ཀྱི་སྐོར་ལ་བློ་སྐྱེད་ཡག་པོ་རག་ཡོད་རྒྱུ་རེད་བསམ་པའི་གི་རེ་བ་ཡོད། འོ་ལགས་སོ། ཐུགས་རྗེ་ཆེ་གནང་།